ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཨོ་ཁེ། ལགས་སོ། Hello, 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 hello. བྱམས་པ་གྲགས་པ་ལགས་བཀྲ་ཤིས་བདེ་ལེགས། Good morning, good morning. རིག་འཛིན་ལགས། རིག་འཛིན་རྡོ་རྗེ། སྒྲོལ་མ་ཚེ་རིང་ལགས། མཚམས་གཅོད་སྒྲོལ་མ་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ཡ་ད་སྔ་དྲོ་བདེ་ལེགས། ཨ་ནི་ཉིན་གུང་བདེ་ལེགས། དགོང་མོ་བདེ་ལེགས། མཚན་མོ་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས་ད། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་རོ། ཨ་ནི་ངའི་མིང་ལ་བསོད་ནམས། ཊོ་རོན་ཊོ་ལ་བསྡད་ཀྱི་ཡོད། ཡ་ད་ང་ཚོ་ད་ལྟ་མི་བཞི་ལྔ་ཙམ་འདུག་ད་ཁ་ཤས་ཅིག་འཛོམས་ན་ནི་འགོ་བཙུགས་བཞག་རོ། ཨོ་ཁེ། དཀོན་མཆོག་བླ་མ་ལགས་བཀྲ་ཤིས་བདེ་ལེགས། བསོད་ནམས་ཡེ་ཤེས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། ཨོ་ད་དེ་རིང་ངེད་ཀྱི་བརྗོད་གཞི་འདི་ད་དུས་ཚོད་འདི་འདྲའི་ཛ་དྲག་ཅིག་སྒང་ལ་ད་ང་ཚོ་དངུལ་ག་འདྲས་བསྲི་ཚགས་བྱེད་དགོས་རེད། པེ་ཤ་འདི་ད་པེ་ཤ་དཀའ་ངལ་སྒང་ལ་པེ་ཤ་འདི་ག་འདྲས་བཟོ་དགོས་རེད། ད་འདི་ཐབས་ལམ་འདི་ངེད་ཀྱི་ད་རིང་ངས་སྤྱན་འབུལ་ཞུ་ཡ་ཡིན་རྣམ་པ་ཚོ་ལ། ཨ་ནི་ཐུགས་ཕན་གསོ་ཡས་ཀྱི་ངེད་ཀྱི་སྨོན་ལམ་དང་རེ་བ་ཞུ་གི་ཡོད། ཨ་ནི་ད་རིང་ད་ང་ཚོ་རྐྱེན་ངན་འདི་འདྲ་ཅིག་ཆགས་ཡོང་དུས་སྒང་ལ་འཛམ་བུ་གླིང་གང་ཚང་ལ་རྐྱེན་ངན་ཆག་སྒོ་འདི་འདྲ་ལངས་ཡོད་རེད། ཨོ་བཀྲ་ཤིས་བདེ་ལེགས། བསོད་ནམས་རྒྱལ་མཚན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་དབྱངས་མཚོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་ཚོ་ཉལ་མེད་ག་ད་ལྟ། ཧྥ་རན་སི་ག་རེ་ཆུ་ཚོད་དགོང་དག་ཡིན་ཟེར་ཕལ་ཆེར། Anyway, so ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཕྱིས་སུ་རྗེས་ལ་འདི་འདྲའི་ཊོ་པིག་འགྲོ་བསྡད་དུས་སྒང་ལ་ཨ་ནི་ངས་ཚང་མ་ལ་བཀྲ་ཤིས་བདེ་ལེགས་ལབ་ཐུབ་མ་རེད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཁྱབ་པ་ཡིན་པ་བྱེད་རོགས། ཁྱབ་པ་བྱེད་ཞུ་རོགས། འོ་འདི་འདྲ་ཞུ་ཡ་ཡིན། གཞན་པ་ཡང་ང་ཚོ་ཅིག་སྐད་ཆ་བཤད་བསྡད་དུས་སྒང་ལ་སྐད་ཆ་འཐོར་འགྲོ་གི་འདུག་འོ་འདི་ཞུ་ཡ་ཡིན་ད། ད་རིང་ང་ཚོ་འོ་འདི་རྐྱེན་ངན་ཛ་དྲག་འདི་འདྲའི་སྐབས་ལ་དངུལ་འདི་ག་འདྲས་བསྲི་ཚགས་བྱེད་དགོས། ག་འདྲས་དངུལ་འདི་བཟོ་དགོས་རེད་ཞུ་ཡ་ད་འདི་ཡིན། ད་ང་ཚོའི་གི་འཛམ་བུ་གླིང་ནང་ལ་དཔལ་འབྱོར་གྱི་དོ་ཕོག་ཨ་ནི་ཨི་ཀོ་ནོ་མིག་དཔེ་མ་སྲིད་ཀྱི་ག་ལབ་དགོས་རེད་ད། དཀའ་ངལ་ཛ་དྲག་ཆེན་པོ་ཆགས་བསྡད་ཡོད་རེད། ད་ལྟ་ད་ཁ་སང་ཚགས་པར་ནང་ལ་ད། མདང་དགོང་རང་རེད། ད་སྔོན་གྱི་ཟླ་བ་འདི་གི་འཆར་གཞི་འདི་སྟོན་གྱི་འདུག་ཁོང་ཚོ་ག་ལབ་དགོས་རེད། སྔོན་གྱི་འདི་ཨ་རི་དང་ཁེ་ན་ཌ་ལ་ཨ་རི་ད་ལྟ་མི་ལི་ཡོན་20 མི་ལས་ཀ་མེད་པའི་གི་མེད་སྐྱོ་འདི་འདྲ་ཆགས་བསྡད་འདུག་མི་ལི་ཡོན་20། ཨ་ནི་ཁེ་ན་ཌ་འདི་ད་ལྟ་མི་ལི་ཡོན་2་རེད་ཤག་ད། ཨ་རི་འདི་དེ་ཛ་དྲག་ཆེན་པོ་འདྲ་བོ་ཆགས་ཀྱི་འདུག་ཨ་ནི་འདི་གི་ད་ང་ཚོ་དཔལ་འབྱོར་བསྲི་ཚགས་ག་འདྲས་བྱེད་དགོས་རེད་ལབ་པ་ཡིན་ན། ད་ད་ལྟ་ང་ཚོའི་ད་ལོ་ལོ་དང་གཞུག་མ་ལོ་བར་དུ་འདི་ལ་ད་དངོས་གནས་ཁོ་རང་ད་དཔལ་འབྱོར་དངོས་གནས་དོ་ཕོག་ཤུགས་ཆེན་པོ་ཅིག་ཆགས་ཡོང་གི་རེད། ང་ཚོ་མི་མང་གཟབ་གཟབ་བྱེད་དགོས་ཀྱི་རེད་འདི་ཞུ་ཡ་ཡིན་པ། ད་འདི་ལ་གནད་འགག་དེ་ངས་འདི་ཞུ་ཡ་ཡིན། ཨ་ནི། པེ་ཤ་ག་འདྲས་བསྲི་ཚགས་བྱེད་དགོས་རེད་ཞུ་བ་ཡིན་ན། ད་ང་ཚོ་ད་རིང་ངེད་ཀྱི་འགྲེལ་བཤད་རྒྱག་ཡ་འདི་བོད་དམངས་ལ་ཨ་ནི་ག་ས་ང་རང་ཚོ་བོད་པའི་ལ་གནས་སྟངས་དཔག་པའི་གི་བསམ་བློ་བཏང་སྟངས་བྱེད་སྟངས་རིག་གཞུང་གི་བལྟས་བྱས་འདི་ལ་དཔག་པའི་ངེད་ཀྱི་ཅིག་རོབ་ཞིག་ངས་བཟོས་ཡིན་རོ། གཞན་པ་དབྱིན་ཇི་སྒང་ལ་འདི་བྱེད་པ་ཡིན་ན། དབྱིན་ཇི་གི་འགྲོ་སྟངས་བྱེད་པ་ཡིན་ན་ད་ དེ་འདྲའི་འདྲ་བོ་ཅིག་ཡོད་རེད། ངས་རོབ་ཅིག་ཞུ་བ་ཡིན་ན་དབྱིན་ཇི་གི་པེ་ཤག་བསྲི་ཚགས་དེ་ཚོ་ད་ལྟ་མཁས་དབང་དེ་འདྲ་གིས་ག་རེ་བཤད་ཀྱི་རེད་ལབ་པ་ཡིན་ན་པེ་ཤག་བསྲི་ཚགས་བྱེད་སྟངས་དེ་ད་ཁོང་ཚོ་གི་ཊིབ་སི་ལབ་དགོས་རེད་བ། ད་ཐབས་ཇུས་དེ་ག་འདྲས་སྤྲད་ཀྱི་རེད་ལབ་ན་ཐབས་ལམ་དེ་ཚོ་ད། ང་ཚོ་དབྱིན་ཇི་དང་ང་ཚོ་བར་དུ་ཏིས་ག་ལོར་ད་ང་ཚོ་དགོས་པ་རྒྱུ་མཚན་འབྲེལ་བ་ཞེ་དྲག་མེད་རྒྱུ་འདྲ་བོ་ཅིག་ཡོད་རེད། ད་ཁོང་ཚོའི་གི་བྱེད་སྟངས་དང་ང་ཚོའི་བྱེད་སྟངས་དཔེ་ལོགས་ཀ་རེད་བ། རེད་བ། འདི་གི་ཨ་ནི་ཁོང་ཚོ་ལ་ཐབས་ལམ་ག་རེ་སྤྲད་ཀྱི་རེད་ལབ་ན་ད་ད་ལྟ་འདི་འདྲའི་ཁོང་ཚོ་གི་པེ་ཤག་བསྲི་ཚགས་ཀྱི་ཕའི་ནན་ཤལ་པི་ལེ་ནར་འདི་ཚོ་གི་ད་ཀི་རེ་ཌིཊ་ཀཱཌ་བེད་སྤྱོད་མ་བཏང་ལབ་ཀྱི་རེད། ཁོང་ཚོ་གི་ཀེ་ཤི་རྐྱང་རྐྱང་བེད་སྤྱོད་བཏང་ཅ་ལག་ཉོ་དུས། འདི་གཅིག་ལབ་ཀྱི་རེད། ཁོང་ཚོ་གནད་འགག་དེ་གང་ཡིན་ཟེར་ན་འདི་འགྲེལ་བཤད་ཁོང་ཚོ་ག་འདྲས་རྒྱག་གི་རེད་ལབ་པ་ཡིན་ན། ད་འདི་ངས་ད་ལྟ་འདི་དབྱིན་ཇིའི་སྒང་ལ་བཤད་ཀྱི་ཡོད། ད་དབྱིན་ཇིའི་སྒང་ལ་པེ་ཤག་ག་འདྲས་བསྲི་ཚགས་བྱེད་དགོས་མེད། ཀེ་ཤི་དེ་ང་ཚོ་གི་ཀེ་ཤི་སྤྲད་བསྡད་དུས་སྒང་ལ་ཅ་ལག་ཉོ་དུས་རེད། གྷོ་རོ་སི་རི་རེད། ཤོ་པིང་མོལ་རེད། ད་ག་པར་འགྲོ་ནས་པེ་ཤག་སྤྲད་བསྡད་དུས་སྒང་ལ། ཨ་ནི་པེ་ཤག་དེ་འདུག་གྲངས་ཀ་བརྩིས་ནས་འདུག་སྤྲད་ཡོང་དུས་རེ་རེ་སྤྲད་ཡོང་དུས་ད་དེ་མང་པོ་འགྲོ་བའི་གི་སེམས་པའི་ནང་ལ་འདི་སླེབས་ཀྱི་རེད། ད་སའི་ཀོ་ལོ་ཇི། སེམས་ཀྱི་ནང་ལ་བསམ་ཡ་དང་ཚོར་བ་དེ་ཤུགས་ཆེན་པོ་སླེབས་དུས་པེ་ཤག་མང་པོ་འགྲོ་བ་ཅིག་གི་ཚོར་སླེབས་ཀྱི་རེད། ཀི་རེ་ཌིཊ་ཀཱཌ་དེ་བརྡར་བསྡད་དུས་སྒང་ལ་ག་རེ་ཆགས་ཀྱི་ཡོད་རེད་ལབ་ན་ཀི་རེ་ཌིཊ་ཀཱཌ་བརྡར་བསྡད་དུས་སྒང་ལ་ཧ་གོ་གི་ཡོད་མ་རེད། ད་བརྡར་འགྲོ་བསྡད་ཀྱི་ཡོད་རེད། ཉོ་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཅིག་ཟླ་བ་ལ་བིལ་ཅིག་སླེབས་ཡོང་དུས་སྒང་ལ་ཨ་ནི་ཅིག་ཞེ་པོ་ཅིག་བུང་ཡོང་དུས་སྒང་ལ་ཨ་ནི་ཧབ་སོ་མ་བསྡུ་བ་བྱས། ཨ་ནི་དབྱིན་ཇི་འདི་ཚོ་དུས་རྒྱུན་ཡོད་པ་ད་ཅིག་དེ་འདྲ་རེད། ལས་ཀ་ཡོད་ན་ཁོང་ཚོ་ཕྱུག་པོ་རེད། ད་མོ་ཊ་ཡག་པོ་ཉོ་གི་རེད། ཨ་ནི་ཁང་པ་ཡིན་ན་ཆེ་ཡ་ལ་བསྡད་ཀྱི་རེད། ཁོང་ཚོ་ག་རེ་ཡིན་ན་རྒྱས་པོ་བྱེད་ཀྱི་རེད། ཁོང་ཚོ་ལས་ཀ་ཡོད་དུས་ཨ་ནི་ཁང་པ་ཉོ་ཉོ་བྱས་ན་ཁང་པ་ཉོ་འགྲོ་གི་རེད། ཡིན་ནའི་ལས་ཀ་ཅིག་ཤོར་དུས་སྒང་ལ་ད་ཁོང་ཚོ་ལ་སྡུག་ག་ཡོད་མ་རེད། ད་སྤྲང་པོ་སྤྲང་ནག་རེད། མོ་ཊ་གི་བེང་གི་སིས་བྱེད་འགྲོ་གི་རེད། བེང་གི་ཡར་བསྡུས་འགྲོ་གི་རེད། ཨ་ནི་ད་ལྟ་ཁང་པ་ཡིན་ན་ཁང་པ་ཡར་ཕོར་ཀློ་ཞར་ལབ་ཀྱི་འདུག་ཨ། བེང་གི་ཡར་ད་བུ་ལོན་སྤྲད་མ་ཐུབ་ན་བསྡུས་བཞག་གི་རེད་བ། འོ་དེ་འདྲ་བྱེད་ཡ་ད་དབྱིན་ཇི་དེ་ཚོ་དཔེ་དཀའ་ངལ་འཕྲད་ཀྱི་རེད། འོ་འདི་མ་ཡོང་བ་ཆེད་དུ་ཁོང་ཚོས་ཀྱི་ཐབས་ལམ་དེ་ཚོ་ཁ་ས་པེ་ཤག་བསགས་སྟངས་འདི་ལབ་ཀྱི་རེད་བ། དེ་དུག་ལོག་ཉོས་ན་དུག་ལོག་བྷྲེན་ཌི་ནེམ་མ་ཉོས། ཨ་ནི་དུག་ལོག་ཀོ་ལི་ཊི་ཡག་བྱས་ཨ་ནི་ཉོས། ཨ་ནི་ཤོ་པིང་འགྲོ་ན་ཤོ་པིང་ནང་ལོགས་མོལ་དང་དེ་འདྲ་ལ་མ་འགྲོ། ཨི་བེ་ལ་རྒྱུགས། ཨི་བེ་ལ་ཨ་ནི་ཀུ་པོན་དང་དེ་འདྲའི་གི་པྲོ་མོ་ཤིན་ཡོད་རེད། ད་དེ་འདྲའི་འདྲ་བོ་གི་ཐབས་ལམ་དེ་འདྲ་སྤྲད་རེད་ཁོང་ཚོ་ལ། ད་ཨི་བེ་གི་ཀུ་པོན་ལབ་ཡ་འདྲ་བོ་དང་ཨ་ནི་ཅ་ལག་དེ་འདྲ་ཡོད་ན་ཅ་ལག་དེ་ཚོ་ཁ་ས་ཟླ་བ་6་གི་ནང་ལོགས་བེད་སྤྱོད་བཏང་ཡས་མ་བཏང་བ་ཡིན་ན་ཅ་ལག་དེ་བེད་སྤྱོད་ཁྱོད་རང་ལ་ཡོད་མ་རེད། ད་འདི་ཅ་ལག་དེ་ཚོ་ཚང་མ་ག་ལ་རེད་ལབ་ན་ཁོང་ཚོས་ཀྱི get decluttered ལབ། declutter out། ཅ་ལག་ཚང་མ་མར་ཕར་བཙོངས། ད་བཙོང་ས་དེ་ང་ཚོ་དཔེར་ན་ནོར་ཐ་ཨ་མེ་རི་ཀ་ཡིན་ན་ཀི་ཇི་ཇི་བྱས་ཨ་ནི་ཀྲེག་ལིསི་ཡོད་རེད་བ། ད་དེ་འདྲའི་ཝེབ་སའིཊ་འདི་དེ་ན་ཅ་ལག་བཙོང་ཡ་ཡོད་རེད། ཉོ་ཚོང་བྱེད་ཡ། ཅ་ལག་རྙིང་པ་ད་ཁ་བབས་ཁ་བབས་རེད། གསར་པ་བེད་སྤྱོད་ཁ་ཤས་ཉོས་བྱས་ཨ་ནི་ཕར་སློག་མ་ཐུབ་དུས་ཚོད་མ་རག་ཨ་ནི་དེ་འདྲའི་བཙོང་བྱེད་མཁན་དེ་འདྲ་ཡོད་རེད། ཅ་ལག་དཔེ་ཁེ་བོ་ཡོད་རེད། ད་དེ་ཚོ་འོ་དེ་འདྲའི་ཉོས། ཨ་ནི་ཅ་ལག་ཕར་བཙོངས། བེད་སྤྱོད་མེད་རྒྱུ་ཚོ་ཨ་ནི་གཡུག་པའི་ཚབ་ལ་ཉར་མ་བསྡད་བཙོངས། འོ་དེ་ན་ད་བོད་པ་འདི་འདྲའི་ད་བྱེད་ཡ་ཁག་པོ། བོད་པ་ཚང་མ་བསགས་ཀྱི་རེད་བ། ཚང་མ་གེ་ར་ཇི་ནང་ལ། འོ་དེ་འདྲ་ད་དབྱིན་ཇི་གི་འགྲོ་སྟངས་འོ་དེ་འདྲ་རེད། ད་དབྱིན་ཇི་སྐད་ཅིག་ཕར་བཞག་བྱས་ངས་ཀྱི་ད་ང་རང་གི་ཕིལ་ཊར་བྱས་ནས་རེད་བ། ངས་ཀྱི་ད་བོད་པ་ལ་ཡ་ག་ཚོད་ཐུགས་ཕན་གསོས་ན་འོ་འདི་སྒང་ལ་ངས་ཀྱི་ད་འདུག་ཞུ་ཡ་ཡིན་རེད་བ། ད་ང་ཚོས་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། ད་རིང་འདི་ལ་དབྱེ་བ་གཉིས་བཅད་དགོས་རེད། ད་ང་ཚོ་ལས་ཀ་མ་བྱེད་མཁན་བྱས་ལས་ཀ་བྱེད་མཁན་རེད་བ། Essential, non-essential རེད་བ། ད་གཉིས་ཆགས་དགོས་རེད་བ། ཨེ་སེན་ཤལ་འདི་ཨེ་སེན་ཤལ་ལབ་ན་ག་རེ་ལབ་དགོས་རེད་ལབ་པ་ཡིན་ན་ད་ལྟ་ང་ཚོ་ཨེ་སེན་ཤལ་འདི་ཚོ་ལས་ཀ་ལ་འགྲོ་མཁན་དེ་ཚོ་རེད། ད་ད་ལྟ་ལས་ཀ་ཡོད་པ་དེ་གས་ལས་ཀ་ད་ང་ཚོ་དེ་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་དགོས་ངེས་ཅན་ཡོད་རྒྱུ་རིགས་འདི་ལ་ཨེ་སེན་ཤལ་ལབ་དགོས་རེད། འདི་ལ་ལས་ཀ་ཡོད་རེད་བ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དགོས་ངེས་ཅན་དེ་ཚོ་ལ་ཨེ་སེན་ཤལ་ལབ་ཀྱི་རེད། དེ་ཚོ་ལ་ལས་ཀ་ཡོད་རེད་བ། ད་ལྟ། ད་ལས་ཀ་མེད་མཁན་དེ་ཚོ་ལས་ཀ་ད་ལྟ་ཤོར་ནས་འདི་ནད་ཡམས་འདི་གི་ལས་ཀ་ཤོར་རྒྱུ་དེ་ཚོ་ལ་ནོན་ཨེ་སེན་ཤལ་ལབ་ཀྱི་རེད། ད་ཁོང་ཚོ་ལས་ཀ་མེད་པ་འདི་གི་ལས་ཀ་ཕེག་ཊི་རི་ཡིན་ན་རེད། ཚང་མ་སྒོ་རྒྱག་ཡོད་རེད་བ། དེ་ཚོ་ཚང་མ་ནོན་ཨེ་སེན་ཤལ་ཆགས་ཡོད་རེད་བ། ད་ངས་འདི་གཉིས་ལ་དབྱེ་བ་ཕྱེ་གི་ཡིན། ཨ་ནི་ནོན་ཨེ་སེན་ཤལ་ལ་པེ་ཤག་བསགས་སྟངས་བྱས། ཨེ་སེན་ཤལ་ལ་པེ་ཤག་བསགས་སྟངས་གཅིག་བྱས་རེད་བ། ད་ལས་ཀ་ཡོད་རྒྱུ་དང་ལས་ཀ་མེད་རྒྱུ། ལས་ཀ་མེད་རྒྱུ་འདི་ལ་པེ་ཤག་ག་འདྲས་འདི་བྱེད་དགོས་རེད་ལབ་པ་ཡིན་ན། ཇེ་ནེ་རལ། ད་ང་ཚོ་ལས་ཀ་མེད་རྒྱུ་འདི་པེ་ཤག་སྒོར་མོ་2000་རག་གི་ཡོད་རེད་བ། ད་གཞུང་གི་རག་གི་ཡོད་རེད་བ། ད་ངེད་ཀྱི་ད་ལྟ་སྒྲོམ་གཞི་ཆུང་ཆུང་ཞིག་བཟོས་ཡོད་རོ། འོ་འདི་སྒང་ལ་ལས་ཀ་ཡོད་མགྱོགས་ཀྱི་པེ་ཤ་ག་ཚད་བསགས་གས། ལས་ཀ་མེད་མགྱོགས་ཀྱི་པེ་ཤ་དེ་ག་འདྲས་བསགས་ཐུབ་རེད་རོ། འདི་གི་ཐོག་ལ་ངས་ཅིག་བཟོས་ཡོད་རོ། ག་ལབ་རེད་ད། བྷི་རེག་ཨབ་འདྲ་བོ་ཅིག་ད་འདི་འདྲས་འཆར་གཞི་བཟོས་བཞིན་ཡོད། འདི་ངས་རྗེས་ལ་སྤྱན་འབུལ་ཞུས་ཆོག་ཅིག་རོ། ད་ངེད་ཀྱི་པེ་ཤ་བསྲི་ཚགས་ག་འདྲས་བྱེད་དགོས་རེད་ཞུ་བ་ཡིན་ན། ད་ང་ཚོ་ད་ལྟ་དུས་ཚོད་འདི་ལ་ལོ་གཅིག་དང་ལོ་གཉིས་ཀྱི་ནང་ལོགས་བསམ་བློ་བཏང་དགོས་ཀྱི་ཡོད་རེད། ད་པེ་ཤ་འདི་ང་ཚོ་དགོས་ཀྱི་ཡོད་རེད་བ། པེ་ཤ་འདི་ག་དུས་ཡིན་ན་ད་དུས་རྒྱུན་དུ་ཡིན་ན་ང་ཚོ་ལས་ཀ་ཡོད་རེད། པེ་ཤ་འགྲོ་བསྡད་ཀྱི་རེད། སྐོར་ར་རྒྱབ་བསྡད་ཀྱི་རེད། ཟ་འཐུང་བྱེད་ཨིན་ཇོའི་བྱེད་ཀྱི་རེད། ད་མང་པོ་ཅིག་ང་ཚོ་དེ་འདྲས་འགྲོ་བསྡད་ཀྱི་ཡོད་རེད། པེ་ཤ་རག་པེ་ཤ་འགྲོ་སོང་བཏང་། པེ་ཤ་རག་པེ་ཤ་འགྲོ་སོང་། ད་དེ་འདྲས་འགྲོ་བསྡད། ད་ད་ལྟའི་དུས་ཚོད་འདི་ལ་པེ་ཤ་རག་ནས་ཚང་མ་འགྲོ་སོང་བཏང་ཡ་ཡོད་མ་རེད། ད་སོ་སོ་གི་དགོས་པ་དེ་བཏང་། མ་དགོས་པ་དེ་པེ་ཤ་བསགས་ཡ་གི་ད་དུས་ཚོད་ཅིག་སླེབས་བསྡད་ཡོད་རེད། ད་ལྟ་ལོ་གཅིག་དང་ལོ་གཉིས་ཀྱི་རིང་ལ་ང་ཚོ་ལ་དཔེ་མ་སྲིད་ཀྱི་ཛ་དྲག་ཡོང་སྲིད་ཀྱི་རེད། ད་འཛམ་བུ་གླིང་ན་དཔལ་འབྱོར་གྱི་དོ་ཕོག་ཤུགས་ཆེན་པོ་ཞེ་པོ་འགྲོ་ཚར། ད་འདི་དཔེ་མ་སྲིད་ཀྱི་སྔོན་མ་སྔར་གྱི་ལོ་20་རྩ་གྲངས་ཀྱི་སྔོན་གྱི་དཔལ་འབྱོར་དོ་ཕོག་འགྲོ་རྒྱུ་དང་ཨ་ད་གི་རྩིས་རྒྱག་ཡོང་དུས་ད་ལྟ་འདི་སྡུག་ག་ཡོད་པའི་གི་འཆར་གཞི་འདྲ་བོ་ཅིག་ད་ག་འདི་ཁོང་ཚོས་ཀྱི་གནས་ལུགས་འདི་འདྲ་བཤད་ཡོང་གི་འདུག་ཨ། དཔལ་འབྱོར་གྱི་ཐོག་ལ་འདི་ག་གི་ད་རྒྱ་ནག་གི་འདི་འདྲ་བཟོས་བཞག་ཡོད་རེད། ད་ནད་ཡམས་འདི་གི་ཨ་ནི་འདི་དཔལ་འབྱོར་དོ་ཕོག་འདི་ང་ཚོས་འདུག་ལྟ་ཡོང་དུས་སྒང་ལ་ཐོབ་སྒང་ལ་དེ་འདྲའི་ཧ་གོ་གི་མ་རེད་ང་ཚོ་གི། གང་ཡིན་ཟེར་ན་རྒྱལ་ཁབ་ཀྱི་ཨི་ཀོ་ནོ་མིག་འགྲོ་སྟངས་བརྗོད་རོགས། དཔལ་འབྱོར་གྱི་འགྲོ་སྟངས་འདི་དོ་ཕོག་འགྲོ་སྟངས་འདི་ང་ཚོ་འདུག་ལྟ་བ་དང་དག་ལ་མཐོང་ཡ་དེ་འདྲ་ཡོད་མ་རེད། ད་ཐོབ་སྒང་ལ་ཅིག་ཟ་རྒྱུ་འདྲ་བོ་དང་ཅིག་ག་ལབ་རེད། ད་འདི་འདྲས་མཐོང་ཡ་འདི་འདྲས་གང་ཡོད་མ་རེད་ཞུ་ཡ་ཡིན། ཡིན་ནའི་ག་འདྲས་མཐོང་གི་རེད་ལབ་ན་ད་ག་ལེ་ག་ལེ་ག་ལེ་ལས་ཀ་བརླག་འགྲོ་གི་རེད། ལས་ཀ་ཉུང་རུ་འགྲོ་གི་རེད། ལས་ཀ་དཀོན་རུ་བྱེད། ཨ་ནི་ལས་ཀ་ཡོད་པ་འདི་གས་ལ་ཡིན་ན་ལས་ཁོང་ཚོས་ཀྱི་ད་གླ་སྤྲད་སྟངས་རེད། མཐུན་རྐྱེན་སྤྲད་སྟངས་རེད། མཐུན་རྐྱེན་སྦྱར་སྟངས་དེ་ཚོ་ཡིན་ན་ད་ཁོང་ཚོས་ཀྱི་དམ་དམ་རུ་བཏང་གི་རེད། ཨ་ནི་ལས་ཀ་ཡིན་ན་དུས་རྒྱུན་དུ་ལས་ཀ་མི་ཆུ་ཚོད་ཁ་ས་མི་གཅིག་གིས་ལས་ཀ་ཁག་གཉིས་བྱེད་ཀྱི་ཡོད་ན་ད་ཁག་གསུམ་བཞི་སྤྲད་ཀྱི་རེད། མི་གསུམ་གྱི་ལས་ཀ་བྱེད་ས་ལ་མི་གཉིས་བཟོ་གི་རེད། ད་ཁོའི་གི་དཔལ་འབྱོར་གྱི་ཁྲིམས་འགྲོ་སྟངས་ཅིག་ཡོད་རེད་བ། ད་ཨི་ཀོ་ནོ་མིག་འགྲོ་སྟངས་འདི་ཁོང་ཚོས་ཀྱི་ང་ཚོ་འདུག་ལྟ་བ་དང་ཐོབ་སྒང་ལ་ཧ་གོ་མ་རེད། ཡིན་ག་ལེ་ག་ལེ་ཧ་གོ་ཡོང་གི་རེད། ཨི་ཕེག་འདི་འོ་དེ་འདྲ་འདྲ་བོ་ཅིག་རེད། ཨ་ནི་ཁོང་ཚོས་ཀྱི་འོ་དེ་འདྲ་བྱེད་ཡོང་དུས་སྒང་ལ་ད་ང་ཚོ་མགོ་ཚོས་ག་རེ་ཚོས་འོར་ཟེར་ན། ཨོ་ད་ང་ཚོ་ཨི་ཀོ་ནོ་མིག་སྒང་ལ་དཀའ་ངལ་འཕྲད་ཤག་ཨ་ནི་ལས་ཀ་བྱས་ན་ལས་ཀ་དེ་ཤུགས་ཆེ་རུ་བཏང་གི་རེད། ཁོང་ཚོ་གི་ལས་ཀ་དེ་མང་རུ་སྤྲད་ཀྱི་རེད། འགན་མང་རུ་སྤྲད་ཀྱི་རེད། ཨ་ནི་མི་ཉུང་རུ་བཏང་གི་རེད། འོ་དེ་འདྲ་འདྲ་བོ་ཅིག་ད་བཙིར་ཡོང་གི་རེད་ཁོང་ཚོས། འདི་དཔལ་འབྱོར་གྱི་དོ་ཕོག་འགྲོ་སྟངས་དེ་ཁྱད་པར་གཅིག་དེ་ནས་ཧ་གོ་རེད། ཨ་ནི་ལས་ཀ་བྱེད་མཁན་ནང་ལ་དུས་རྒྱུན་ལས་ཀ་མི་20་བྱེད་ཀྱི་ཡོད་ན། ཨ་ནི་ཁོང་ཚོ་གི་ག་ལེ་ག་ལེ་ལེཌ་ཨོཕ་ལབ་ཀྱི་འདུག་ལེ་ཨོཕ་བཏང་ཡས་ཅིག་ཡོད་རེད། ལས་ཀ་ནས་ད་ད་རིང་ནི་ང་ཚོ་ལས་ཀ་མེད། དགོངས་དག་ཁྱེད་རང་ལ་སྤྲད་ཐུབ་ས་མ་རེད། དེ་འདྲ་བྱས་བྱས་ཨ་ནི་མི་20་ཡོད་ན་ལྔ་མར་བཅག་གི་རེད། ཡང་དེ་ནས་ཟླ་བ་གསུམ་ནས་ཡང་མགྱོགས་ལྔ་བཅག་ཨ་ནི་20་ནས་10་ཆགས་འགྲོ་རེད་ལས་ཀ་བྱེད་མཁན། འོ་དེ་འདྲ་བྱེད་དུས་དཔལ་འབྱོར་དོ་ཕོག་དེ་འདྲ་ཞིག་འགྲོ་བར་ད་ང་ཚོ་ལས་ཀ་ཉུང་འགྲོ་འདུག་ད་འདི་ལ་པེ་ཤ་བསྲི་ཚགས་དེ་ག་འདྲ་བྱེད་དགོས་ཞུ་བ་ཡིན་ན། ད་ང་ཚོ་དང་པོ་འཆར་གཞི་འདི་བཏོན་དགོས་རེད། ཨོ་ཁེ། དང་པོ་ང་ཚོ་གི་ཡོང་ཁུངས་འདི། ད་དཔེར་ན་ལས་ཀ་བྱེད་པའི་སྐབས། ལས་ཀ་མ་བྱེད་པའི་སྐབས་ལ་ཡིན་ན། ད་ལྟ་དེ་སྐབས་ལ་ཀོ་རན་ཊིན་དེ་ལ་ལོ་ང་ཚོ་ཁེ་ན་ཌ་བེ་སི་བྱས་ནས་བཤད་ཀྱི་ཡོད་ན་ཞུ་གི་ཡོད། ད་ངས་སྒོར་མོ་2000་རག་གི་ཡོད་རེད་གཞུང་གི་རེད་བ། ད་ལས་ཀ་སྔོན་ལ་ལས་ཀ་བྱེད་བསྡད་མཁན་དེ་ཚོར། ད་པར་མ་ནེན་ཊི་ལས་ཀ་བྱེད་བསྡད་མཁན་དེ་ཚོ་ལས་ཀ་ཤོར་བསྡད་རྒྱུ་དེ་ཚོ་ལ་སྒོར་མོ་2000་སྤྲད་ཀྱི་ཡོད་རེད། ད་2000་དེ་ནས་ནི་པེ་ཤ་དེ་ག་འདྲས་བསྲི་ཚགས་བྱེད་དགོས་ལབ་ན། ད་2000་ཚུར་རག་གི་ཡོད་རེད་བ། ད་2000་ནི་ང་ཚོ་གི་མོ་ཊ་གི་ཨིན་ཤུ་རན་སི་སྤྲད་ཀྱི་ཡོད་རེད་བ། ང་ཚོ་ཨ་ནི་སྣུམ་སྤྲད་ཀྱི་ཡོད་རེད་བ། མོ་ཊ་ཨིན་ཤུ་རན་སི་ལ་ཁ་པར་བཏང་བྱས་ག་རེ་ལབ་དགོས་ཀྱི་ཡོད་རེད་ལབ་ན། ད་ཁོང་ཚོ་གི་པི་རི་མི་ཡམ་འདི་ལབ་ཀྱི་འདུག་བ། ཁོང་ཚོ་གི་རི་ཨེ་ཇ་སི་མེན་ཊི་ལབ་ཀྱི་འདུག་བ། འདི་ལ་ཨིན་ཤུ་རན་སི་ལ་ག་རེ་ལབ་དགོས་ལབ་ན། ང་ད་ལྟ་ཀོ་ཝིཌ་19་གི་འདི་ལས་ཀ་ཤོར་སོང་། ཨ་ནི་ང་ལས་ཀ་བྱེད་ཀྱི་མེད། ཨ་ནི་ཨིན་ཤུ་རན་སི་འདི་འདི་ལབ་ཀྱི་རེད། Fire and theft འདི་སྒང་ལ་བཞག་རོགས་བྱེད་ལབ་པ་ཡིན་ན། ཨིན་ཤུ་རན་སི་འདི་སྒོར་མོ་5་དང་10་བར་དུ་མ་གཏོགས་སྤྲད་དགོས་ཀྱི་ཡོད་མ་རེད་ཟླ་བ་ལ། དུས་རྒྱུན་ཁྱོད་རང་250་དང་350་སྤྲད་དགོས་རེད་བ། ད་འདི་ག་བར་དུ་སྤྲད་དགོས་རེད། མི་ཕལ་ཆེར་གྱི་ད་དཀྱུས་མ་འདྲ་བོ་ཅིག་གི་སྒོར་མོ་ཟླ་བ་ལ་250 300་སྤྲད་དུས་སྒང་ལ། ཨ་ནི་སྒོར་མོ་10་མ་གཏོགས་སྤྲད་དགོས་ཀྱི་ཡོད་མ་རེད། ཨ་ནི་ཁྱོད་རང་ཨིན་ཤུ་རན་སི་ནི་སྒོར་མོ་10་མ་གཏོགས་ཟླ་བ་ལ་སྤྲད་མ་དགོས་དུས། ད་ཁྱེད་རང་སྒོར་མོ་250་སྤྲད་ཀྱི་ཡོད་ན་240་པེ་ཤ་དེ་ ལམ་སང་ཏོག་ཙམ་ལ་ནི་ཁྱེད་རང་གི་སེ་ཝིང་ནང་བླུག་དགོས་པ་གཅིག་བྱས། ཨ་ནི་གེ་སི་ད་ལྟ་མོ་ཊའི་ནང་སྣུམ་བླུག་དགོས་རེད་བ། ཟླ་བ་ཟླ་བ་ལ་ལས་ཀ་འགྲོ་དུས་སྒང་ལ་ཟླ་བ་ལ་བདུན་ཕྲག་རེ་ལ་སྒོར་མོ་50་ནི་བླུག་དགོས་རེད་བ། ད་ནོར་མལ་འདྲ་བོ་ཅིག་རེད་བ། སྒོར་མོ་50་བླུག་དགོས་རེད་བ། སྒོར་མོ་50་འདི་ད་བླུག་དགོས་ཀྱི་ཡོད་མ་རེད། ལས་ཀ་འགྲོ་ཡ་ཡོད་མ་རེད། ཕྱི་ལོགས་འགྲོ་ཡ་ཡོད་མ་རེད་བ། བྱེད་དུས་སྒང་ལ་འདི་སྒོར་མོ་50་འདི་སྒོར་མོ་40་བླུག་10་འདི་སྣུམ་བླུག་ཤག་ཨོ་ཀེ། ད་དེ་ཡ་ཙི་མ་ཙི་དེ་གྷོ་རོ་སི་རི་འགྲོ་ན་ཅ་ལག་ཉོ་དགོས་ཡོད་ན་ཨ་ནི་འདི་རེད། སྒོར་མོ་40་ཏོག་ཙམ་བླུག་རོགས། 290་ཆགས་སོང་ད་ག་རང་། ད་འདི་འདྲ་བའི་གི་ཨ་ནི་དུས་རྒྱུན་གྱི་ང་རང་ཚོ་ད་དུས་རྒྱུན་ཉི་མ་རྟག་པར་ཞིག་འགྲོ་དུས་ག་ཡར་མར་འགྲོ་དུས་ཇ་བཏུང་གི་ཡོད་རེད་ང་ཚོ་རོ། ཉི་མ་རེ་རེ་ལ་ཇ་གཉིས་ནི་བཏུང་གི་རེད། ཡར་འགྲོ་བ་དང་ལམ་སང་ཊིམ་ཧོར་ཊོན་འགྲོ་གི་རེད། ཡང་ན་སི་ཊར་བག་འགྲོ་གི་རེད། སི་ཊར་བག་དེ་ཚོ་དཔེར་སྒོར་མོ་7་8་15་ཇ་གཉིས་བཏུང་བ་ཡིན་ན་སྒོར་མོ་15་སླེབས་འདུག་ད་ཇ་འདི་མ་བཏུང་བ་བྱས། ཨ་ནི་ནང་ལ་ཇ་སོ་སོ་བཟོས། ནང་ལྷོད་ལྷོད་བསྡད། སོ་སོ་ལྟད་མོ་ལྟ་ནས་བསྡད་བྱས། ཨ་ནི་ཇ་བཟོས། ཇ་དེ་སྒོར་མོ་15། ད་15་མེད་ན་གི་ཡ་ད་ཊིམ་ཧོར་ཊོན་ད་ཇ་དཀྱུས་མ་བཏུང་མཁན་ཡིན་ན་བི་སྒོར་མོ་5་ནི་སྤྲད་དགོས་རེད་བ། ཉིན་ཇ་དུས་གཉིས་ལ་སྒོར་མོ་5་ཉི་མ་གཅིག་ལ་སེབ་བྱས། དེའི་སེ་ཝིང་ནང་བླུགས། དེ་ནས་འདིའི་རྗེས་ལ་ཀེ་བལ་རེད་བ། ང་ཚོ་གི་མན་ཐི་ལི་ཀེ་བལ་ཕོན་བྱས་དེ་ཚོ་ཚང་མ་བན་ཌལ་ཉོ་གི་ཡོད་རེད། མི་ཕལ་ཆེར་གྱིས་མཉམ་པོ་ཉོ་གི་ཡོད་རེད། ད་ཁེ་པོ་འདུག་ལབ་ནས། འདི་ཁེ་པོ་ཁྱོན་ནས་ཡོད་མ་རེད། ཁྱེད་རང་ཚོ་དབྱེ་བ་ཕྱེ་བ་ཡིན་ན། དཔེར་ན། ད་དཔེར་ན་ང་ཚོ་གི་ཕོན་འདྲ་བོ་ཞིག་ཉོ་བ་ན་ཕོན་འདི་ག་རེ་ཆགས་ཀྱི་ཡོད་ལབ་ན། ད་ཕོན་འདི་དཔེ་གལ་ཆེན་པོ་ག་རེ་ཆགས་ཀྱི་ཡོད་ལབ་ན། ཁྱེད་རང་ཚོ་ཀམ་པ་ནི་གཅིག་ལ་བསྡད་དཔེ་གལ་ཆེན་པོ་རེད། འདི་ཡིན་ན་ནི་ཀམ་པ་ནི་འདི་རེ་པིའུ་ཊེཌ་ཀམ་པ་ནི། ཀམ་པ་ནི་ཏོག་ཙམ་ཡག་ག་དཔེར་ན་ཕའི་ཌོ། རོ་ཇར་སི། ཨ་ནི་ག་ས་བེལ། ཏོག་ཙམ་གོང་ཆེ་ཡར་ད་བེལ་དེ་ཚོ་ར་ཡིན་ནས་ད་དེ་ཚོ་སྤུས་དག་དང་པེ་ཤ་ཏོག་ཙམ་གོང་ཆེ་ཡར་དེ་ཡིན་ནས་ད་འདི་ག་རེ་ཆགས་ཀྱི་ལབ་ན་ལོ་མང་པོ་བསྡད་པ་ཡིན་ན་མ་འོངས་པ་ལ་སོ་སོ་འདི་གི་ལོ་ཡལ་ཊི་ལབ་ནས་ད་ཁོ་རང་ལོ་གཅིག་གཉིས་གསུམ་བསྡད་པ་ཡིན་ན་ལོ་ཡལ་ཊི་ལབ་ནས་པེ་ཤ་དང་པོ་སྒོར་མོ་གཅིག་ལྔ་ལ་ལྟ་ཡ་ཡོད་མ་རེད། དེ་སོ་སོ་ཕུགས་ཀྱི་ལྟ་དགོས་རེད། ད་འདི་ལེན་པ་ཡིན་ན་དཔེར་ན། ང་འདྲ་བོ་བྱས་ན་ཕའི་ཌོ་ལེན་གྱི་ཡོད། ཕའི་ཌོ་ད་ལོ་13་འགྲོ་སོང་། ད་ང་འདྲ་བོ་ཅིག་དུས་རྒྱུན་མི་གཅིག་གིས་ཕོན་ཉོས་ཡོད་ན་རོ། ད་ཌེ་ཊ་ཡོད་རྒྱུ་ཅིག་དཔེར་ན་ང་འདྲ་བོ་བྱས་ན་ང་5 to 10 གི་ག་བའིཊ་གི་ཌེ་ཊ་ཡོད་རེད། ངས་སྒོར་མོ་30་མ་གཏོགས་སྤྲད་དགོས་མ་རེད། ད་འདི་སྒང་ལ་ང་ལ་ཨའི་ཕོན་རག་གི་ཡོད་རེད། ང་ལ་པེ་ཤ་ཕྱེད་ཀ་སྤྲད་ནས། འོ་དེ་འདྲ་བྱེད་དུས་སྒང་ལ་ད་འདི་ག་རེ་ལབ་ན་ང་ལོ་12་13་འགྲོ་ཚར་རེད་ཕའི་ཌོ་ནང་ལ། ད་ངེད་ཀྱི་ཕེ་མི་ལི་པི་ལན་ལབ་ནས་ཨན་ཌར་ལེན་ད་དུང་འདི་ལ་ཁྱད་འགྲོ་གི་རེད། ངེད་ཀྱི་སྤུ་གུ་འདི་ཚོ་ལ་ངས་སྒོར་མོ་25་དང་15། ནོར་མལ་ཕོན་གཅིག་པུ་བཏང་ཡ་ཡིན་ན་རོ། ད་ཁྱོན་གས་ཀུ་ཅི་མེད་པ་ན་སྒོར་མོ་15་20་བར་དུ་ཆད་ཀྱི་ཡོད་རེད། འོ་དེ་འདྲ་ད་འགྲོ་སྟངས་བརྗོད་ར། ད་ཁྱེད་ག་ཚོད་བསགས། ད་ལྟ་དེང་སང་མི་དཀྱུས་མ་གཅིག་གིས་ག་ཚོད་སྤྲད་ཀྱི་ཡོད་རེད། སྒོར་མོ་60་དང་70་སྤྲད་ཀྱི་ཡོད་རེད། ངའི་ཕོན་སྒོར་མོ་30་འདི་ལ་70་80་སྤྲད་ཀྱི་ཡོད་རེད་ཁ་ཤས་ཀྱིས། ད་ལྟ་10་གི་ག་བའིཊ་ཡོད་ཀྱོག་དེ་ཚོ་ཕལ་ཆེར་ཕལ་ཆེར་80་དང་90་སྤྲད་ཀྱི་ཡོད་རེད་ཕལ་ཆེར། ཌོ་ལར་རེད་ད། ང་སྒོར་མོ་30་མ་སྤྲད་ཀྱི་ཡོད་མ་རེད། འོ་དེ་འདྲའི་འགྲོ་སྟངས་ཡོད་རེད། ད་བསགས་སྟངས་འདི་བྱེད་དུས་སྒང་ལ་ད་འདི་ག་ཚོད་བསགས་སོང་ད། དེ་འདྲའི་ཅིག་གཅིག་བྱེད་རོགས། ཨ་ནི་ད་དུང་འདི་སྒང་ལ་སྒོར་མོ་50་ཅིག་ཐོལ་བ་ཕར་བསགས་ཟུར་ལ་རོགས་བླུགས་རོགས། བྱེད་དུས་སྒང་ལ་ད་འདི་ང་ཚོ་ནོན་ཨེ་སེན་ཤལ་འདིར་ད་ལས་མེད་འདི་ཚོ་གི་པེ་ཤ་བསགས་སྟངས་འདི་རོགས། འདུག་བྱས། ཨ་ནི་འདི་ག་དམངས་ཀྱི་སྐད་ཆ་བཤད་པ་ཡིན་ན་ད་ང་ཚོ་ད་ལྟ་ཀེ་བལ་བྱས་འདི་བྱས། ཨ་ནི་ཕོན་འདྲ་བོ་ཅིག་ཉོ་དགོས་ཡོད་ན་གལ་སྲིད་བསམ་བློ་ཡག་པོ་བཏང་ད་ར། ཕོན་ད་ལྟ་དེང་སང་ཡག་ག་འདི་འདྲའི་ད་ཨའི་ཕོན་འདྲ་བོ་འདི་འདྲའི་ད་ལྟ་མིང་གཅིག་པོ་རེད་མ་གཏོགས་གཅིག་གི་ཡག་ག་ཤེས་མི་འདུག་བ། ད་བསམ་བློ་ཡག་པོ་བཏང་ནས་ད་ཕོན་ངེད་ཀྱིས་མང་པོ་བེད་སྤྱོད་བཏང་ཚར་ཡིན། ཨའི་ཕོན་ལབ་ཡ་འདི་ལ་ད་དཔེར་ན་X། iPhone X11་ལབ་ཡ་དེ་ཚོ་ད་ལྟ་འདི་10 11་ལབ་ཡ་དེ་ཚོ་ཡག་པོ་བསམ་བློ་བཏང་ད་གས་ཀུ་ཅི་མི་འདུག་ད་འདི་ལ་སྒོར་མོ་1300 400་སྤྲད་དགོས་ཀྱི་འདུག་ཌོ་ལར་1300 400་སྤྲད་དགོས་ཀྱི་འདུག་ད་འདི་སྒོར་མོ་1300 400་སྤྲད་པ་ལ་ད་སེམ་སུང་གི་ད་ག་རང་འདི་ལ་ད་འདོད་འདི་ལས་ཀྱི་ཀོ་ལི་ཊི་ཡག་ག་པར་བརྒྱབ་ན་ཀོ་ལི་ཊི་ཡག་ག་ག་རེ་བྱས་ཡིན་ན་ཨའི་ཕོན་བྱས་ཚང་མ་སེམ་སུང་ལ་ཡོད་རེད། གཞན་པ་ཀམ་པ་ནི་གཞན་པ་ལ་འདུག་ཁོ་མིང་གཅིག་པུ་དེ་ལ་ལྟ་ནས་རེད་བ། ཨ་ནི་ཉོ་བ་ཡིན་ན་ད་དགོས་པ་རྒྱུ་མཚན་སུ་བསམ་བློ་བཏང་ཡ་རེད་བ། ད་དེ་བེད་སྤྱོད་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་ན་ད་ད་ལྟའི་ཛ་དྲག་དེ་སྐབས་ལ་གནས་ཚུལ་འདི་འདྲའི་སྐབས་ཆགས་ཡིན་དུས་སྒང་ལ་དཔེ་ཆ་འདི་འདྲའི་ག་ལ་བར་ད་དགོས་པ་རྒྱུ་མཚན་མཐོང་གི་མི་འདུག་ར། དཔེ་ཆ་འདི་འདྲའི་མ་བཅག་པ་ཡིན་ན་སོ་སོ་མ་འོངས་པ་ལ་བཏང་ཡས་ཀྱི་བེད་སྤྱོད་ཆགས་བསྡད་ཀྱི་ཡོད་ར། འོ་འདི་གཅིག་ཆགས་ཀྱི་འདུག་ར། ཨ་ནི། We just, if you just fire and insurance, yeah. Code 10 monthly can still drive in the car for grocery shopping. ཨོ། འདི་ཁ་ས་བསོད་ནམས་ལང་ཀ་ལགས་བཀྲ་ཤིས་བདེ་ལེགས། ཡ་ད་འདི་གྲངས་ཀ་ཅིག་ངས་འདི་ཅིག་ཞུ། བསོད་ནམས་ལང་ཀ་ལགས་ལ་དྲི་བ་འདི་འདི་རེད་ཤག་ང་ཚོ་fire and theft ད་ལྟ་insurance བཟོ་གི་རེད་བ། ད་grocery འགྲོ་བ་ཡིན་ན་ཨོ་ཁེ། ད་ང་ཚོ་grocery འགྲོ་ན་ཐག་རིང་པོ་འགྲོ་ན་ཕལ་ཆེར་ཕལ་ཆེར་འགྲོ་ཆོག་གི་མ་རེད། ཡིན་ནའི་ཁོང་ཚོ་གི་འདི་ཡོད་རེད། ཀི་ལོ་མི་ཊར་fire and theft ལ་རེད་བ། ཀི་ལོ་མི་ཊར་5་དང་10་བར་དུ་ལ་སྐད་ཆ་བཤད་ཡ་ཡོད་རེད། ད་ང་ཚོ་གལ་སྲིད་དེ་འདྲ་ཡར་མར་move བྱེད་དགོས་ཆགས་སོང་ན། ཡར་མར་མོ་ཊ་དེ་ཡར་མར་move བྱེད་དགོས་ཆགས་ན་འདི་ཀི་ལོ་མི་ཊར་སྐོར་དེ་ཡིན་གཅིག་མིན་གཅིག་སྤྲད་དགོས་རེད། བསོད་ནམས་ལང་ཀ་ལགས་ཐུགས་རྗེ་ཆེ། ད་འདི་དཔེ་དྲི་བ་ཡག་པོ་བཏང་གནང་སོང་། ཨ་ནི་འདི་ལབ་དགོས་རེད། ད་གང་ཡིན་ཟེར་ན་གལ་སྲིད་ཁྱེད་རང་fire and theft སྐབས་ལ་འདི་ཁ་ས་འདི་ཀི་ལོ་མི་ཊར་ལབ་ཡོད་ན་ཁོང་ཚོ་ལ་འདི་ལབ་དགོས་རེད། མཚམས་མཚམས་ང་ཛ་དྲག་དེ་འདྲས་འགྲོ་དགོས་ཁེལ་སོང་ན། དཔེར་ན་grocery ལ་ཐོབ་སྒང་ལ་འགྲོ་དགོས་ཁེལ་ན་ཡང་མི་ན་སོང་ན་ང་འདི་ཡིན་གཅིག་མིན་གཅིག་ལབ་དགོས་རེད། ཁོང་ཚོ་གི་འདི་ནང་ལ་insurance གི་སྐོར་དེ་ནང་བྲིས་དགོས་རེད། ད་insurance ལ་ཡང་ཁྱེད་ཚོ་བསམ་བློ་འདི་བཏང་དགོས་རེད། ད་གལ་སྲིད་ད་ལྟ་ང་འདི་insurance གི་སྐོར་ལ་ངས་རྗེས་ལ་ཡང་བསྐྱར་insurance ཁོ་རང་གི་ཆེད་དུ་ངས་རྗེས་ལ་ཡང་ཅིག་དམིགས་བསལ་གྱི་ཅིག་ཞུ་དགོས་བསམ་སོང་ར། ད་ལྟ་འདི་སྒང་ལ་ད་ལྟ་ང་ཚོ་པེ་ཤག་གི་སྐོར་སླེབས་དུས་སྒང་ལ་ཡིན་ནའི་ད་ལྟ་འདི་འབྲེལ་བ་དེ་སླེབས་དུས་ངས་འདི་ཐོག་ལ་འདི་ཞུ། insurance ལ་fire theft བྱེད་དུས་སྐབས་ལ་ར། register བྱེད་དུས་སྐབས་ལ་ཡིན་གཅིག་མིན་གཅིག་ཀི་ལོ་མི་ཊར་5་10་གུ་ཡངས་ཡོད་རྒྱུ་དེ་འདྲས་འདི་ན་བླུག་ཡ་ཡོད་རེད། བཏང་ཆོག་ཡ་གི་ཛ་དྲག་གི་གནས་ཚུལ་དེ་འདྲས་བཏང་ཆོག་ཡ་དེ་འདྲས་སྐད་ཆ་བཤད་ཡ་ཡོད་རེད། ཁོང་ཚོ་ལ་བླུག་ཡ་ཡོད་རེད། འདི་མ་བླུག་པ་ཡིན་ན་ཨ་ནི་ཁྱེད་རང་ཚོ་ཁ་ས་ཁྱེད་ཚོ་accident དེ་འདྲས་བརྒྱབ་པ་ཡིན་ན་རེད། parking lot ལ་accident ཆགས་པ་ཡིན་ན་རེད། ཡིན་ན་parking lot ལ་མང་ཆེ་accident རྒྱག་ཡ་འདི་ང་ཚོ་cover ཡོད་མ་རེད། ད་ཁྱེད་རང་ཚོ་བསམ་བློ་འདི་བཏང་དགོས་རེད། ད་ག་དུས་ཡིན་ན་འདི་རེད། 50-50 ཆགས་ཡོད་རེད། འདི་private property ཆགས་བསྡད་ཡོད་རེད། འདི་གཞུང་ལམ་དང་འདི་ཆགས་ཀྱི་ཡོད་མ་རེད། བྱེད་དུས་སྒང་ལ་ཡིན་གཅིག་མིན་གཅིག་འདི་བསམ་བློ་བཏང་དགོས་རེད། parking lot དེ་འདྲས་mall བྱས། grocery store བྱས། དེ་ཚོ་ལ་accident དེ་འདྲས་མི་གི་དུང་ཁ་ཐེབས་རྒྱུ་དེ་འདྲས་བྱུང་བ་ཡིན་ན་འདི་private གི་ཆགས་ཀྱི་ཡོད་རེད་མ་གཏོགས་ཅིག་གི་ག་ས་འདི་insurance གི་འདི་ཆགས་ཀྱི་ཡོད་མ་རེད། ད་འདི་ཆགས་ཀྱི་ཡོད་50-50། insurance གི་གལ་སྲིད་insurance གཉིས་ཀ་claim ཆགས་པ་ཡིན་ན་fully ཡོད་པ་ཡིན་ན་སོ་སོ་གི་insurance གི་སྤྲད་དགོས་རེད། ད་འདི་ལབ་ན་སོ་སོ་གི་སྤྲད་དགོས་རེད། ད་དོན་དག་རྡོག་རྡོག་བཤད་པ་ཡིན་ན་གང་ལྟར་ཁྱེད་རང་གི་འདི་ནང་ལ་ཕར་ཡོང་གི་རེད། record ནང་ལ་accident འདི་བསྡད་ཡོང་གི་རེད། འོ་འདི་རེད། བསོད་ནམས་ལང་ཀ་ལགས་ཐུགས་རྗེ་ཆེ། དྲི་བ་དཔེ་ཡག་པོ་འདུག་འོ་དེ་འདྲ་རེད། ད་cable བྱས་རེད་བ། ཨ་ནི་ང་ཚོས་ཀྱི་ད་ལྟ་དཔེར་ན་ད་low end འདི་ལ་ང་ཚོས་ཀྱི་པེ་ཤག་འདི་ག་ས་income tax ད་སྤྲད་ཀྱི་རེད་བ། income tax སྤྲད་འདི་ལ་ཡིན་གཅིག་མིན་གཅིག་དང་པོ་income tax འདི་ཁྱེད་རང་ཚོ་གི་འདི་ཧ་གོ་དགོས་དགོས་རེད། ད་ལྟ་འདི་ཁོ་ཚོ་གི་ceiling ཡོད་རེད། income tax འདི་མི་གཅིག་ལ་ལོ་གཅིག་ལ་ཡོང་འབབ་40000་ཡིན་ན་རེད། 60་ཡིན་ན་ད་ceiling ཡོད་རེད། དང་པོ་40000། དེ་ནས་60། དེ་ནས་80། དེ་འདྲ་བྱས་བྱས་ཁོ་རང་ཚད་ཅིག་ཡོད་རེད། དང་པོ་single ལ་40000་ཡིན་ན་ཁྲལ་དེ་དཔེར་ན་ངས་ཀྱི་ད་འདི་example བཞག་དགོས་རེད། ད་དཔེར་ན་དཔེ་བཞག་དགོས་རེད། ཁྲལ་དེ་10%་སྤྲད་དགོས་རེད་ཕར་ལ། 10%་མ་གཏོགས་ཁྲལ་སྤྲད་དགོས་མ་རེད། ད་40000་ནས་40000་དང་སྒོར་མོ་1་ཡིན་ན་60000་བར་དུ་ལ་རོ། ཨ་ནི་20%། ཨ་ནི་དེ་ནས་60་ནས་80་ཡིན་ན་35%། དེ་ནས་བརྒྱ་ཆ་100000་ནས་ཡར་རྒྱས་སོང་ན་45%་ནས་50་དེ་འདྲ་སྤྲད་དགོས་པ་རེད། ད་45། 48་བར་དུ། 49་བར་དུ། དེ་འདྲའི་འགྲོ་སྟངས་ཅིག་ཡོད་རེད། ད་insurance གི་རེད། ད་དེ་ཁྱོད་སོ་སོ་ལྟ་དགོས་པ་རེད། སོ་སོ་གི་income ལ་དཔག་ཡོད་རེད་བ། ད་གལ་སྲིད་ཕ་མ་གཉིས། བཟའ་ཚང་གཉིས་ཀྱི་ལས་ཀ་བྱས་ནས་རོ། ད་income གཅིག་མཉམ་པོ་བསྡོམས་དུས་སྒང་ལ་ཡང་ལོགས་ཀ་རེད། ཡང་སྒེར་གྱི་འདི་བྱས་འདི་ལོགས་ཀ་རེད། ད་ངས་དོན་དག་རྡོག་རྡོག་ག་རེ་བཤད་ཀྱི་ཡོད་ལབ་ན། པེ་ཤག་འདི་གི་bracket ཅིག་ཡོད་རོ། འདི་ནང་བསྡད་དགོས་ཀྱི་རེད། ད་40000་ཡིན་ན་40་བྱས། 40་སྒང་ལ་ཡིན་ན་ཡང་བརྒྱ་ཆ་ཆེ་རུ་འགྲོ་གི་རེད། བྱེད་དུས་སྒང་ལ་གལ་སྲིད་40000་41་ཆགས་ཀྱི་ཡོད་ན་རོ། ད་སྒོར་མོ་གཅིག་ཐོལ་བ་ཆགས་ཀྱི་ཡོད་ན། ལམ་སང་ག་རེ་བྱེད་དགོས་ཀྱི་རེད་ལབ་ན། ཁྱེད་རང་ཚོ་བསམ་བློ་ག་རེ་བཏང་དགོས་ཀྱི་རེད་ལབ་ན། འདི་income tax མ་སྤྲད་སྔོན་ལ་ལོ་མ་ཆགས་སྔོན་ལ་སོ་སོ་གི་ཧ་གོ་རོགས། ད་གླ་ཆ་ག་ཚད་ཡོད་མེད་ནི་ཧ་གོ་རོགས། འདི་སྡོམ་རྩིས་བརྒྱབ་བྱས་སྒོར་མོ་གཅིག་ཐོལ་བ་འགྲོ་གི་ན་ལམ་སང་སྒོར་མོ་200 500་ཅིག་མར་བཏོན། RRSP ཡང་ན་RESP ལ་བླུགས། ད་སོ་སོ་གི་bracket གི་སྒང་ལ་འགེལ་གྱི་ཡོད་ན་རེད། ད་གང་ཡིན་ཟེར་ན། ད་ཁྱེད་ཚོ་དཔེར་ན་སྒོར་མོ་1000་ཤོར་གྱི་ཡོད་ན། འདི་གི་སྒང་གི་bracket གཉིས་པ་དེ་ལ་སྒོར་མོ་1000་འདི་ 1500་ཆགས་ཀྱི་ཡོད་རེད་ད། དེ་ག་ད་ག་སྤྲད་དགོས་རེད་ད། གཞུང་ལ་ཁྱོད་རང་སྤྲད་དགོས་ཀྱི་ཡོད་རེད་པ། དེ་སྤྲད་མ་དགོས་པའི་གི་ཆེད་དུ་ག་རེ་བྱེད་དགོས་ལབ་ན། RRSP་ལབ་ན། Retirement Registered Saving Plan་གཅིག་བྱས་ར། Pension Plan་གཅིག་བྱས། ཨ་ནི་RESP་ལབ་ན་Retirement འདི་ག་ས་Education Saving Plan། འདི་ག་རེ་བེད་སྤྱོད་བཏང་ཡོད་ལ། RESP་འདི་ང་ཚོའི་གི་སྤུ་གུ་ལ། ད་འདི་ཁྱེད་རང་གི་གཞུག་གུ་སྤུ་གུ་ཀོ་ལེཇ་དང་ཡུ་ནི་ཝར་སི་ཊི་འགྲོ་དུས་སྒང་ལ་འདི་མར་བཏོན་ནས་བེད་སྤྱོད་བཏང་ཆོག་རེད། འདི་ལ་ཁྲལ་སྤྲད་དགོས་ཀྱི་ཡོད་མ་རེད། འདི་ནང་བླུགས་པ་ཡིན་ན་ཁྱེད་རང་རྒན་ཡོལ་ཆེད་དུ་པེ་ཤག་བླུགས་པ་ཡིན་ན་དང་། སློབ་སྦྱོང་ཆེད་དུ་པེ་ཤག་བླུགས་པ་ཡིན་ན་འདི་ལ་ཁྲལ་སྤྲད་དགོས་ཀྱི་ཡོད་མ་རེད། བྱས་ཙང་ཁོང་ཚོ་གི་འདི་ནང་སྡོམ་རྩིས་ནི་མར་འཐེན་འགྲོ་གི་རེད། བྱེད་དུས་ཁྱོད་རང་སྒོར་མོ་1500་ཤོར་ཡོད་མ་རེད། ད་གཞུང་ལ་ཁྱོད་རང་པེ་ཤག་དེ་ཕར་སྤྲད་དགོས་རེད། ད་ཁྱོད་རང་བེང་ལ་སྤྲད་དགོས་རེད། ཡིན་ནའི་ཁྱོད་རང་བེང་ལ་སྤྲད་དུས་སྒང་ལ་ཁྱོད་རང་ག་ཅིག་འདི་ཁྱོད་རང་ད་ལྟ་བཏོན་ཆོག་གི་ཡོད་མ་རེད། ད་རི་ཊ་ཡར་མེན་ཊི་ག་ཅིག་འདི་རྒན་ཡོལ་ཆགས་ན་མ་གཏོགས་བཏོན་ཆོག་གི་ཡོད་མ་རེད། ད་RESP་འདི་ཡང་སྔོན་ལ་བཏོན་ཆོག་གི་ཡོད་རེད། ག་འདྲས་བཏོན་ཆོག་གི་ཡོད་རེད་ལབ་པ་ཡིན་ན། ཁྱེད་རང་གི་སློབ་ཆུང་སྤུ་གུ་སློབ་གྲྭ་འགྲོ་དུས་སྒང་ལ་ཨ་ནི་གཞུང་གི་OSEP་ལབ་ཡ་ཅིག་ཡོད་རེད། Ontario Education བུ་ལོན་ཅིག་ཡོད་རེད་ད། འདི་ལོན་འདི་གཡར་གི་རེད། འདི་སྒང་ལ་སོ་སོ་པེ་ཤག་ག་ཚོད་ཡོད་ན་འདི་ཚབ་བྱས་བཏང་ཡ་ཡོད་རེད། ད་སོ་སོ་པེ་ཤག་དེ་གུན་གསབ་ཆགས་འགྲོ་རོ། འོ་དེ་འདྲ་རེད། ཨ་ནི་འོ་དེ་འདྲ་བྱེད་དགོས་བར་པེ་ཤག་ཅིག་ཡང་བཟོ་དགོས། 2000། 2500། 3000་ད་བཟོ་ཐུབ་རོ། སོ་སོ་གི་1000་དེ་འདྲ་ནི་པེ་ཤག་ཕར་སྤྲད་པ་ལ་སོ་སོ་རང་གི་པེ་ཤག་དེ་ཕར་བླུགས་པ་ཡིན་ན་འདི་ཡང་སོ་སོ་ཁེ་བཟང་ཆགས་འགྲོ་འདུག་འོ་འདི་གནད་འགག་ཅིག་ཆགས་ཀྱི་འདུག་ཨོ་ཁེ། ད་ནོན་ཨེ་སེན་ཤལ་གི་པེ་ཤག་འོ་དེ་འདྲ་འདྲ་བོ་ཅིག་བྱས། ད་ཨེ་སེན་ཤལ་དེ་ཚོ་ཡིན་པ་ཡིན་ན་ད་དུས་རྒྱུན་དུ་ང་རང་ཚོ་པེ་ཤག་དེ་ནས་དུས་རྒྱུན་དུ་གི་དོ་ད་ག་རང་འགྲོ་འདུག་ད་ག་རེ་ལྟ་དགོས་ཡོད་རེད་ལབ་ན། ང་ཚོ་ལོ་གང་ཟླ་བ་གཅིག་གི་པེ་ཤག་ག་ཚད་རག་གི་འདུག་རེད་བ། སོ་སོ་པེ་ཅེག་དེ་ཊོ་ཊལ་བྱས། ཨིན་ཀམ་ཨེགས་པེན་སེས། དེ་གཉིས་སོ་སོ་བཏོན་མ། ད་ཨེགས་པེན་སེས་དེ་ག་རེ་སྟོན་གི། ཨིན་ཀམ་ལབ་ན་ཡོང་འབབ། ཨེགས་པེན་སེས་ལབ་ན་འགྲོ་གྲོན། ད་སོ་སོ་དུས་རྒྱུན་དུ་འགྲོ་སོང་བཏང་ཡས་དང་ད་ཁང་གླ་སྤྲད་ཡས་རེད། རེན་ཊི་འདི་ག་ས་གློག་རིན་ཆུ་རིན་སྤྲད་ཡས་རེད། ཨིན་ཤུ་རེན་སི་སྤྲད་ཡས་རེད། སྣུམ་སྤྲད་ཡས། སྣུམ་གི་འདི་སྤྲད། ད་ཚང་མ་འོ་འདི་མར་བཅག་ད་སོ་སོ་གི་སྤྲད་དགོས་ཡས་ཀྱི་དུས་རྒྱུན་ཅིག་ག་ལབ་དགོས་རེད་ད། ད་ག་ལབ་དགོས་རེད། འདི་མེད་རྒྱུ་ཨན་ཨེ་ཝོའི་ཌེ་བལ། ད་འདི་ཚོ་སྤྲད་དགོས་ཡས་འདི་ཚོ་ད་ཁོ་སྤྲད་དགོས་ཡས་རེད་བ། ད་ཁོ་ལ་བཅག་ཡས་གང་ཡང་ཡོད་མ་རེད་བ། ཁོ་དཔེར་ན་འདི་ག་ས་ཁང་གླ་ཁྱེར་ཤོག་ལབ་པ་ཡིན་ན་ཁང་གླ་བཅག་ད་ལབ་ཡས་ཡོད་མ་རེད་བ། འདི་པེ་ཤག་བཅག་ཡས་ཡོད་མ་རེད་བ། ཁོ་སྤྲད་ཡས་རང་རེད་བ། འདི་ཚོ་ཚང་མ་གཅིག་སྡོམ་གཅིག་བརྒྱབ་རེད་བ། ཨ་ནི་འདི་སྡོམ་བརྒྱབ་ཚར་དུས་སྒང་ལ་ཨོ་ཁེ། ད་ང་ཚོ་ད་ལྟ་ག་རེ་ཆགས་ཀྱི་ཡོད་ལབ་ན། ཧའི་ཌྲོ་དང་གེ་སི་དེ་ཕལ་ཆེར་ངེད་ཀྱིས་འདུག་ལྟ་དུས་སྒང་ལ་ང་ཚོ་ད་ལྟ་འདི་ཨན་པི་རེ་སི་ཌེན་ཊེཌ་ཊའིམ་འདི་ལ་གཞུང་གི་ཨོན་ཊ་རི་ཡོ་གཞུང་གི་ཕལ་ཆེར་འདི་བཟོས་ཡོད་ས་ཡོད་བསམ། པུ་ར་ཁ་ས་ཧའི་ཌྲོ་དང་གློག་རིན་ཆུ་རིན་འདི་ཚོ་པེ་ཤག་ཉུང་ཤོས་ནང་བཟོས་ཡོད་ས་ཡོད་ཕལ་ཆེར། འོ་འདི་གི་པེ་ཤག་ལྷག་མ་ཅིག་ཡོད་རེད་བ། འདི་པེ་ཤག་འདི་སེ་ཝིང་ནང་ལ་བླུགས། ད་འདི་སེ་ཝིང་ལོགས་ཀ་བཟོ་དགོས་ཀྱི་རེད། ཁྱེད་རང་ཅེ་ཀིང་དང་སེ་ཝིང་ཟེར། སེ་ཝིང་འདི་ཁྱེད་རང་པེ་ཤག་ལོགས་ཀ་ཅིག་བཟོ་དགོས་ཀྱི་རེད། པེ་ཤག་ད་སོ་སོ་ཨེ་མར་ཇེན་སི་ཕན་ཌི་དང་མཉམ་པོ་བྱས་བྱས་རེད་བ། གེ་སི་བྱས་རེད་བ། ཨ་ནི་ད་ལྟ་ཕོན་ཀེ་བལ་བྱས་རེད་བ། ཀེ་བལ་དེ་ཚོ་མར་མེད་པ་བཟོས། ཀེ་བལ་དེ་ཚོ་དགོས་ཡ་མི་འདུག་བ། བསམ་བློ་ཞིག་བཏང་ན་སྒོར་མོ་60་ཐོལ་བ་ག་ཅིག་སྤྲད་དགོས་རེད་ད། ཀེ་བལ་ཡག་པོ་བསམ་བློ་བཏང་རོགས། སོ་སོ་བསམ་བློ་བཏང་རོགས། ཀེ་བལ་འདི་ལྟ་གི་ཡོད་མེད། དུས་ཚོད་ག་ཚོད་བེད་སྤྱོད་བཏང་གི་ཡོད། ག་རེ་གལ་ཆེན་པོ་འདུག་འདི་ནང་ལ། དཔེར་ན་མུ་ཝི་ལྟ་ཡ་ཡིན་ན་ནི་ནེཊ་ཕི་ལིག་སི་སོ་སོ་གི་ཕོན་ནང་ལ་ལྟ་ཡ་ཡོད་རེད། ཕོན་ནས་ཡ་ཊི་ཝི་ནང་ལ་མཐུད་ཡ་ཡོད་རེད། ནེཊ་ཕི་ལིག་སི་དེ་ཚོ་རོ། དེང་སང་ད་ལྟ་གུ་གུལ་ཀྲོམ་ག་ཅིག་ནས་མཐུད་ཡ་ཡོད་རེད། ཨིན་ཊར་ནེཊ་ག་འདྲ་མཐུད་དུས་རོ། ད་དེང་སང་དྲ་རྒྱ་ག་རེ་བྱེད་བྱེད་རོ། དེའི་ཕྱིར་རོ། ཨ་ནི་འདི་མེད་པ་བཟོས། ཀེ་བལ་དེ་ཚོ་མེད་པ་བཟོས། དེ་ནས་པེ་ཤག་60་ཐོལ་བ་ཆགས་སོང་། ཨ་ནི་ག་དུས་ཡིན་ན་མོ་ཊ་གི་ཨིན་ཤུ་རེན་སི་ཅིག་འདུག་ཨ། ང་ཚོ་མོ་ཊ་གི་ཨིན་ཤུ་རེན་སི་དེ་ག་དུས་ན་ང་ཚོ་མི་མང་པོ་ཅིག་ག་བ་ལ་མགོ་འཐོམ་གྱི་ཡོད་རེད་ལབ་པ་ཡིན་ན། མོ་ཊ་གི་ཨིན་ཤུ་རེན་སི་དེ་ཨིན་ཤུ་རེན་སི་གཅིག་རང་ལ་བསྡད། ཨིན་ཤུ་རེན་སི་གཅིག་ལ་བསྡད་ན་སི་ཊར་མང་པོ་རག་བྱས། སི་ཊར་འདི་ལ་ཨ་ནི་སོ་སོ་གི་རེ་པུ་ཊེ་ཤན་དང་ག་ལ་ད་ཀི་ལ་སི་དང་མ་སོང་ན་ཡག་པོ་ཆགས་ཡིན་འདུག་གང་ལ་ཨིན་ཤུ་རེན་སི་དཔེ་ཁེ་བོ་ཆགས། རྫུན་མ་རྫུན་རྐྱང་རེད་ད་འདི། ཁྱོན་ནས་ཁོ་རང་མ་ཉན་མ་འདུག་འདི། ད་ལྟ་བར་དུ་བོད་མང་པོ་ཅིག་ང་ཚོ་མི་མང་པོ་ཅིག་མགོ་སྐོར་ཐེབས་བསྡད་ཡོད་རེད་འདི། འདི་ཁྱོན་ནས་འགྲོ་ཡ་མ་རེད། ལོ་རྟག་པར་རེ་ཞིག་ཤོབ་བྱེད་འོར་ད་ཨིན་ཤུ་རེན་སི་ལ་ཡ་ཞིག་ཏོ་ག་དུས་ཡིན་ན། ཨིན་ཤུ་རན་སི་གི་ཀམ་པ་ནི་ད་ད་ལྟ་བེང་ཁག་གི་ཨིན་ཤུ་རན་སི་གཅིག་བྱས། ད་ལྟ་ཡང་ཕརམ་དེ་འདྲ་ཡོད། ད་ལྟ་སི་ཊེ་ཊི་ཕརམ་ལབ་ཡ་དང་ཇོན་སན་ཨེན་ཇོན་སན་ལབ་ཡ་དང་ད་ལྟ་ད་དེ་ནས་TDSB་གི་ཡང་གཞུང་གི་བརྒྱུད་ནས་མང་པོ་འདུག་ཨིན་ཤུ་རན་སི་དེ་འདྲ། དེ་ཚོ་ཨིན་ཤུ་རན་སི་དེ་ཚོ་ག་རེ་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། ལོ་རེ་རེ་ལ་བྱས་པ་ཡིན་ན་ག་རེ་ཡོད་རེད་ལབ་ན། ཏན་ཏན་ཁེ་པོ་དཔེ་རག་གི་རེད། ལོ་རེ་རེ་ཁེ་རུ་ཁེ་འགྲོ་གི་རེད། ཨིན་ཤུ་རན་སི་ཕརམ་དེ་ཚོ་ག་རེ་བྱེད་ཀྱི་རེད་ལབ་ན། ཁོང་ཚོ་གི་གནད་འགག་དེ་ལོ་རྟག་པར་ཞིག་མི་དེ་རང་འཇགས་བསྡད་པ་ན་ཁོང་ཚོ་གི་ཨོ་ད་རེས་ས་གནས་འདི་ལ་ང་ཚོ་གི་པི་རི་མི་ཡམ་འདི་འཕར་ཤག་འདི་ས་གནས་འདི་ལ་ཡ་པི་རི་མི་ཡམ་འཕར། ཁོང་ཚོ་རྐྱེན་ངན་གྲོགས་བྱས་རྐྱེན་ངན་ཅིག་བཤད་དེ་རེད། ད་ག་འདྲ་རྐྱེན་ངན་སྐད་ཁ་ཆགས་སོང་ན་རེད་ལབ་ཡ་ད་ཡིན་རེད། ཨིན་ཤུ་རན་སི་ལོ་ལོ་ལ་རོ་ཨིན་ཤུ་རན་སི་ཕརམ་གི་རོ་བི་ལི་ཡན་བཟོ་གི་ཡོད་རེད་ད། ང་ཚོ་རྩ་ནས་མོ་ཊ་གི་ཨིན་ཤུ་རན་སི་དང་ཁང་པ་ཨིན་ཤུ་རན་སི་དང་ག་རེ་ཨིན་ཤུ་རན་སི་སྤྲད་པ་ཡིན་ན། ཨོ་ཁེ། ད་བྱེད་དུས་ལོ་རེ་རེ་ལ་ཤོབ་བྱས་ན་ག་རེ་ཁྱད་པར་ལབ་ན། སོ་སོ་ལ་སྒོར་མོ་20་ཅིག་མར་ཟག་ན་གི་སྒོར་མོ་1200་ཟག་ཚར། ད་ད་རང་ཁོ་རང་རོ། འོ་དེ་འདྲ་བྱས་བྱས་ཨ་ནི་ཁ་ས་སྒོར་མོ་120་རོ། སྒོར་མོ་20་ལབ་ན་ཁ་ཤས་ང་ཁ་སང་ན་ནིང་ལོ་འདྲ་བོ་ཅིག་ན། ད་ལོ་བར་དུ་ན་ནིང་ལོ་རེད། ན་ནིང་ལོ་བར་དུ་ན་སྒོར་མོ་15་ཟག་སོང་། འདི་སྔོན་ལོ་དེར་སྒོར་མོ་45་ཟག་སོང་། ཟླ་བ་གཅིག་ལ། འོ་དེ་འདྲ་རེད། ད་ང་སྔོན་མ་ག་རེ་བྱེད་ཡོད་ལབ་ན། དང་པོ་ད་ཚེ་སྔོན་མ་དང་པོ་བཏང་དུས་སྒང་ལ་TD ཨིན་ཤུ་རན་སི་ལ་བསྡད་ཡིན། ལོ་དྲུག་བདུན་བསྡད་ཡིན། སི་ཊར་ལྔ་ཆགས་སོང་། ད་སི་ཊར་ཆགས་ཡ་ཡོད་རེད་ལབ། ཡོད་མ་རེད་ས། དེ་ང་ད་ལྟ་བར་དུ་བསྡད་རྒྱུ་དེ་ག་རེ་རེད་ལབ་ཡིན། འོ་དེ་གལ་ཡོད་མ་རེད་ས། དེ་དངོས་གནས་ཁོ་རང་སི་ཊར་ཅིག་འཕར་ནས་པེ་ཤག་ཡག་ག་ཆགས་འདུག་ད་དུང་ལོ་རྟག་པར་འཕར་བསྡད། ཁྱེད་རང་ཚོ་ཚང་མ་འཕར་བསྡད་འདུག་ཨ། That's it. So shop around བྱེད་དགོས་རེད། འདི་ལ་ཁ་ལོ་ཀི་རེ་ཌིཊ་ཡར་མར་ཆག་ཡ་དང་འདི་འདྲ་ཡོད་མ་རེད། ཨ་ནི་ག་ས་ཡིན་གཅིག་མིན་གཅིག་ལོ་རེ་རེ་shop around བྱེད་དགོས་རེད། འདི་གཅིག་བྱས་གནད་འགག་གཅིག་རོ། འོ་འདི་གཅིག་བྱས། འདི་པེ་ཤག་དཔེ་ཁྱད་པར་འགྲོ་རེད། ལོ་གཅིག་ལ་སྒོར་མོ་40། ལོ་ཁ་ས་40་ག་བ་ཚེ་རེད་ཁོ། 100་ནས་500། 600། འདི་འདྲའི་བར་དུ་ཁྱད་པར་འགྲོ་རེད། ཁྱེད་རང་ཚོ་ལོ་གཅིག་ལ་པེ་ཤག་སེབ་བྱས་འདི་ག་ཁྱད་པར་འགྲོ་རེད། ཨོ་ཁེ། ད་བོད་པ་མང་པོ་ཅིག་ག་རེ་བྱེད་ཀྱི་རེད་ལབ་ན། ཅ་ལག་སེལ་ཤུགས་ཆེན་པོ་ཅིག་སླེབས་འདུག་ག་གཅིག་ཉོས་བཞག་གི་རེད། བེད་སྤྱོད་ཡོད་ན་མེད་ན་དོ་པོ་རྒྱང་ནས་ཉོས་བཞག་གི་རེད། དྲག་ཤོས་ན། ང་གཅིག་ལ་སྤྲད་དགོས། གཉིས་སྤྲད་དགོས། ད་ཆུ་རིགས་གཞུང་མ་ལོ་འགྲོ་ཡ་ཡིན་ན། གཅིག་གད་སྙིགས་གཅིག་ཉོས་བཞག་ད་པུ་ར་གད་སྙིགས་རེད། པེ་ཤག་ཚང་མ་འཕྲོ་བརླག་རེད། དགོས་པ་རིགས་དེ་ཉོས། འདི་བསམ་བློ་ཡག་པོ་བཏང་ན་ག་རེ་ཡག་ག་འདུག་ག་རེ་ཕུགས་ལ་ག་རེ་ཡག་ག་འདུག་དེ་ཚོ་བྱས། དགོས་པ་དེ་མི་དགོས་རང་ཉོས་བཞག་བཞག་ན་མ་གཏོགས་གེ་ར་ཞིག་ན་ལྷག་བསྡད་ཀྱི་རེད། གད་སྙིགས་རེད་ད་ཚང་མ། ང་ཚོས་གེ་ར་སེལ་ད་འདི་འདྲ་བཙོང་ན་ནི་སུ་གང་ཉོ་གི་མ་རེད། འོ་དེ་རེད། དབྱིན་ཇི་རྩ་ལ་གོབ་ཏོ་ཞིག་བཙོང་ན་ལྟ་ག་འགྲོ་གི་རེད། མི་དེ་ཉོ་ག་འགྲོ་གི་རེད། འོ་དེ་ཁྱད་པར་དེ་ཡོད་རེད། ཨོ་ཁེ། འོ་དེ་བྱས་རོ། ཨ་ནི་གལ་སྲིད་དཔེར་ན་ད་བྷི་རེན་ཌི་ནེམ་ཉོ་བ་ཡིན་ན་རེད། སོ་སོ་གི་པེ་ཤག་འདི་འདྲ་ཡོད་པ་ཡིན་ན་ནི། འདི་ལ་སོ་ལུ་ཤན་མང་པོ་འདུག་ད་དཔེར་ན་ཅ་ལག་འདྲ་བོ་ཅིག་ན། དཔེར་ན་གྷོ་རོ་སི་རི་ཅ་ལག་འདྲ་བོ་ཅིག་ཉོ་དགོས་ཡིན་ན་རེད། ཡིན་ན་དཔེར་ན་ཀོ་སི་ཀོ་ལ་ཅ་ལག་ཀོ་སི་ཀོ་འདྲ་བོ་ཅིག་ན། ད་ང་ཚོ་གི་ད་འཛམ་བུ་གླིང་ང་ཚོ་ནོར་ཐ་ཨ་མེ་རི་ཀ་ཡིན་ན་ད་ཀོ་སི་ཀོ་བྱས། ཨ་ནི་ད་ལྟ་ནོ་ཧྥྲིལ་འདི་ཚོ་ད་ཚོང་ཁང་འདི་འདྲ་ཡོད་རེད་བ། ཟས་ཆས་ཉོ་ཡ་བཟའ་ཆས་ཉོ་ཡ་བྱས། དུག་ལོག་དང་འདི་འདྲ་ཉོ་ས་འདི། ད་ཀོ་སི་ཀོ་ལབ་ཡ་དེ་ཚོ་ཡིན་ན་དམིགས་བསལ་གྱི་དཔེ་མ་སྲིད་ཀྱི་རྒྱུ་ཆ་ཡག་པོ་གོང་ཁེ་བོ་རེད་དོ། ད་ག་རང་ཕ་གི་མོལ་ལ་གོང་འདི་ལ་ཆེ། འོ་འདི་འདྲ་བོ་བསམ་བློ་བཏང་བྱས། སོ་སོ་གི་བསམ་བློ་བཏང་ནས་རོ། ཀླད་པ་འདི་བེད་སྤྱོད་བཏང་ནས་རོ། ཕ་འདི་བྱས། ཞིབ་འཇུག་བྱས། དཔྱད་པ་བྱས། ཨ་ནི་ཅིག་འགྲོ་བ་ཡིན་ན་ཡག་པོ་ཡོད་རེད། འོ་འདི་གཅིག་བྱེད་རོགས། ད་དཔེར་ན་ཚོང་ཁང་གཞན་པ་འདྲ་བོ་བྱས་ན། ད་དཔེར་ན་ཡུ་རོབ་འདྲ་བོ་བྱས་ན་ག་རེ་ཀེ་ཧྥུ་ལབ་ཡ་ཡོད་ཨ། ཚོང་ཁང་འདི་འོ་འདི་འདྲ་འདྲ་བོ་དང་། ཨ་ནི་ཡུ་རོབ། ཨོ་ཁེ། ཨེ་ནི་ཝེ། ད་ཚོང་ཁང་རིགས་ལ་ནི་འགྲེལ་བཤད་རྒྱག་པ་ཡིན་ན། འོ་འདི་འདྲ་འདྲ་བོ་ཅིག་འགྲོ་བ་ཡིན་ན། དེ་འདྲའི་ལྟ་བྷི་རེན་ཌི་ལྟ་སྟངས་ཚོ་རོགས། དེ་འདྲའི་ག་རེ་བྱས་ནས་དགོས་འདུག་བྷི་རེན་ཌི་ནེམ་འདི་གོང་ཆེ་ག་རེ་བྱས་ནས་སྤྲད་ཀྱི་ཡོད། ག་རེ་སྒང་ལ་སྤྲད་ཀྱི་ཡོད། འོ་འདི་སོ་སོ་བསམ་བློ་བཏང་ནས་ད་དཔྱད་པ་བྱེད་རོགས། ཨ་ནི་པེ་ཤ་འདི་ལ་ཐེ་བ་ག་རེ་བྱས་ནས་སྤྲད་འོར་ལབ་ཡ་བྱེད་རོགས། ཨ་ནི་ཅ་ལག་གཅིག་པ་གཅིག་རྐྱང་ཅིག་ཉོ་དགོས་ན་ཛ་དྲག་མེད་པ་ཡིན་ན། ཨ་ནི་འདི་ཨི་བེ་ནས་ལྟ་དང་། ཨི་བེ་ནས་ཅ་ལག་གཅིག་པ་གཅིག་རྐྱང་དེ་གོང་ཕྱེད་ཀ་ལ་རག་གི་རེད། ཨོ་ཁེ། ད་ཕྱེད་ཀ་ལ་རག་དུས་སྒང་ལ་ཨི་བེ་ནང་ལ་ཡང་འདི་ཡོད་རེད། ཡིན་གཅིག་མིན་གཅིག་འདི་ལྟ་དགོས་རེད། ཁྱེད་ཚོ་འདི་ནང་ལ་ཀུ་པོན་ འདི་ཡོད་རེད། ཁོང་ཚོ་གི་cash rebate coupon དང་འདི་ཡོད་རེད། འདི་ཡིན་གཅིག་མིན་གཅིག་ལྟ་དགོས་ཀྱི་རེད། འདི་ལ་ཁྱད་པར་དཔེ་ཆེན་པོ་འགྲོ་གི་རེད། ཁྱེད་རང་ཚོ་པེ་ཤག་སེབ་བྱས། འདི་བྱས། ཨ་ནི་ང་འདྲ་བོ་ཅིག་ཡིན་ན་ཀི་རེ་ཌིཊ་ཀཱཌ་གཉིས་ཉར་གི་ཡོད། གཉིས། འདི་མ་གཏོགས་ངས་ཚང་མ་མེད་པ་བཟོས་ཡིན་ད། ཀི་རེ་ཌིཊ་ཀཱཌ་གཅིག་འདི་ངས་President Choice Mastercard འདི་ཉར་གི་ཡོད། རྒྱུ་མཚན་གང་ཡིན་ཟེར་ལབ་པ་ཡིན་ན། President Choice འདི་ང་ཚོ་ནོར་ཕིལ་འཁྲིས་ལ་རེད་བ། ནོར་ཕིལ་ཅ་ལག་ཆ་ཚང་དེ་ནོར་ཕིལ་ལ་ཉོས། ཙག་ག་ཙིག་གི་ཚང་མ་གཟབ་ཆས་ཅ་ལག་ཚང་མ་ཉོ་དུས་སྒང་ལ། President Choice Mastercard འདི་ལ་འདི་ཡོད་རེད། ཁ་ས། ཀེཤ་པོའིན་ཡོད་རེད། པོའིན་འདི་ང་ཟླ་བ་གཅིག་ཟླ་བ་གཅིག་དང་ཕྱེད་ཀ་ལ་ངས་གྷོ་རོ་སི་རི་གཅིག་ཉོ་ཡ་ཕི་རི་རག་གི་འདུག་བདུན་ཕྲག་གཅིག་ལ། འདི་ངེད་ཀྱི་པེ་ཤག་སྤྲད་ནས་སྤྲད་དགོས་ཀྱི་ཡོད་རེད། ང་ག་རེ་བྱས་ནས་ཁ་ས་ངེད་ཀྱི་པེ་ཤག་ཐོལ་བ་སྤྲད་དགོས་ཡོད་རེད། འདི་ལ་ད་པོའིན་བསགས་ན་ཡག་གི་རེད་བ། ཁོ་ཉོས་ནས་ཉོ་དགོས་རེད་རྟག་པར། དེ་ལ་གཅིག་བྱས་ཡོང་དུས་སྒང་ལ། ཟླ་བ་གཅིག་དང་ཕྱེད་ཀ་ཟླ་བ་གཉིས་ནང་ལོགས་ལ་ངེད་ཀྱི་ཡང་ཤོ་པིང་གཅིག་ཕི་རི་རག་གི་འདུག་འོ་འདི་གཅིག་གནད་འགག་ཅིག་རེད། གཉིས་པ་འདི་ང་ག་རེ་ཡོད་ཟེར་ལབ་པ་ཡིན་ན། ཀོ་སི་ཀོ་མཱ་སི་ཊར་ཀཱཌ་ཡོད། Mastercard credit card། ད་ཀོ་སི་ཀོ་འདི་ག་ཅི་འདི་ཡང་ཉོས་པ་ཡིན་ན་འདི་ཀོ་སི་ཀོ་ལ་འདི་གཉིས་ཡོད་རེད། ཁ་ས་ཨོར་ཌི་ན་རི་གཅིག་བྱས། འདི་ནོར་མལ་འདི་ལ་སྒོར་མོ་45་50་སྤྲད་དགོས་ཡོད་ཕིས། གཅིག་འདི་ད་ལྟ་VIP ག་ཅི་འདི་ལ་སྒོར་མོ་110་སྤྲད་དགོས་ཡོད་རེད། ཡིན་གཅིག་མིན་གཅིག་VIP སྒོར་མོ་110་འདི་ཉོས། གང་ཡིན་ཟེར་ན་སྒོར་མོ་110་སྤྲད་ན་འགྱོད་པ་ཅི་ཡང་ཡོད་མ་རེད། ད་ཀོ་སི་ཀོ་ལ་ཉོ་དགོས་ཡོད་ན་ད་ནང་མི་ཡོད་པ་ཡིན་ན། ད་ང་ཚོ་འདྲ་བོ་བྱས་ན་ཉོ་ཆ་ཕོན་ཆེན་པོ་རྒྱག་དགོས་རེད། ནང་མི་མང་པོ་རེད་བ། བདུན་ཕྲག་རེ་ལ་སྒོར་མོ་200 250་ནས་250 300་བར་དུ་འགྲོ་གི་འདུག་བ། བྱེད་དུས་སྒང་ལ་ཨ་ནི་ཀོ་སི་ཀོ་ལ་འདི་སྤྲད་ཡོང་དུས་སྒང་ལ་ང་ཚོ་ཀེཤ་རི་བེཊ་ཡོད་རེད། ད་ཀེཤ་རི་བེཊ་ལབ་ན་འགྲོ་སོང་ག་ཚོད་བཏང་ན་འདི་ལ་2%ཚུར་སྤྲད་ཀྱི་ཡོད་རེད་པེ་ཤག་སྣུམ་ལ་ཡིན་ན་2%སྤྲད་ཀྱི་འདུག་ད་ལྟ་ང་ཚོ་གེ་སི་མོ་ཊ་སྣུམ་བླུག་གི་ཡོད་རེད་བ། ཨ་ནི་པེ་ཤག་སྣུམ་ཉོ་བ་ཡིན་ན་དེ་ལ་གེ་སི་སི་ཊེ་ཤན་ལ་ཉོ་བ་ཡིན་ན་པེ་ཤག་10་ཁྱད་པར་འགྲོ་གི་འདུག་ད་ཉུང་མཐའ་ལ་པེ་ཤག་10་ལི་ཊར་1་ལ་པེ་ཤག་10་ཁྱད་པར་འགྲོ་གི་ཡོད་རེད། ལབ་ན་ཕལ་ཆེར་ཊེང་གཅིག་ལ་སྒོར་མོ་5་ཁྱད་པར་འགྲོ་གི་འདུག་ཨ། སྒོར་མོ་5་འདི་རྩིས་རྒྱག་ད། ད་བདུན་ཕྲག་གཅིག་ལ་སྒོར་མོ་5་ལབ་ན། ཧབ་ཏ་གཅིག་ལ་ཁ་ས་དགོངས་དག་ཟླ་བ་གཅིག་ལ་སྒོར་མོ་20་བྱེད་དུས་སྒང་ལ་སྒོར་མོ་ག་ཚད་120་ད་ག་རང་ཁོ་རང་འདི་ཆགས་སོང་ཨ་ལོ་གཅིག་ལ། འོ་དེ་འདྲ་རེད། ཨ་ནི་ཀེཤ་རི་བེཊ་ཆགས་དུས་སྒང་ད་year end ལ་ལོ་རྫོགས་དུས་སྒང་ལ་ཁོང་ཚོ་གི་པེ་ཤག་དེ་ཚུར་སྤྲད་ཀྱི་རེད། ད་དེ་པོའིན་དེ་གི་པེ་ཤག་ཚུར་ཅེག་སྤྲད་ཡོང་གི་རེད། ཅེག་ཅེག་སྤྲད་དུས་སྒང་ལ། ང་ཚོ་ནང་མི་འདྲ་བོ་ཅིག་ཡིན་ན་ཕལ་ཆེར་སྒོར་མོ་120 250་བར་དུ་རག་ཡོང་གི་འདུག་པོའིན་སི། དེ་པེ་ཤག་དཔེ་དཔེ་ཡག་པོ་ཕན་པོ་ཕན་པོ་འདུག་ཨ། སྒོར་མོ་110་ངེད་ཀྱི་དེ་VIP ཀཱཌ་ལ་སྤྲད་རེད། དེའི་འགྲོ་སོང་ཐོན། ད་དུང་པེ་ཤག་ཚུར་རག་ད་དུང་ཀོ་སི་ཀོ་ལ་འགྲོ་སྐྱོད་ཀྱི་ནང་ལོགས་འཛུལ་ཡས་ལ་པེ་ཤག་ཅ་ལག་ཁེ་བོ་ཁེ་བཟང་། དཔེ་མ་སྲིད་ཁེ་བཟང་ཆེན་པོ་འདུག་ཨ། དེ་ཚོ། འོ་དེ་འདྲའི་བསམ་བློ་བཏང་དགོས་ཀྱི་རེད། ང་ཚོ་མི་མང་པོ་ཅིག་དེ་འདྲའི་བྱས་ནས་འཐོམ་བསྡད་ཡོད་མ་རེད་ཞུ་ཡ་ཡིན། འོ་འདི་གཅིག་བྱས། ད་ང་ཚོའི་གི་སེམས་པའི་ནང་ལ་ཀོན་སེབ་ག་རེ་བཞག་དགོས་ཀྱི་རེད་ལབ་ན། སེམས་ཀྱི་ནང་ལོགས་ལ་ག་རེ་བཅང་དགོས་ཀྱི་རེད་ལབ་ན། Increase income། ཡོང་འབབ་འདི་ཡར་སྤར་ལབ་རེད། Decrease expenses། ད་ང་ཚོ་འགྲོ་སོང་འདི་ཉུང་རུ་བཏང་། ཉུང་ཙག་བྱས། ད་བསྲི་ཚགས་བྱས། འདི་ཤེས་དགོས་རེད། ད་འདི་སེམས་པ་ན་བཞག་དགོས་རེད། ད་ད་ལྟའི་དུས་ཚོད་འདི་ལ་ཨ་ནི་པེ་ཤག་བཟོ་ཐུབ་རེད། ཨོ་ཁེ། འོ་དེ་འདྲ་རེད། ད་ངེད་ཀྱི་སྡོམ་འདི་ག་རེ་རྒྱབ་ཡོད་ཞུ་བ་ཡིན་ན། ད་ངས་འདུག་བཟོས། ད་ལས་མེད་རིགས་འདི་ཚོ་ཡིན་པ་ཡིན་ན། ད་ངེད་ཀྱི་རོབ་རྩིས་ད་ད་འདོད་སོ་སོ་ངོས་ནས་ད་མང་པོ་ཅིག་འདི་བྱས་ཡོད་རེད། ད་ག་ལབ་དགོས་རེད། སོ་སོ་ངོས་ནས་ཡང་སོ་སོ་ལ་དུས་རྒྱུན་དུ་འགྲོ་གྲོན་ཅིག་ཡོད་རེད་བ། ད་དཔྱད་པ་སོ་སོ་དཔྱད་པ་བྱས་ནས་འགྲོ་སོང་མང་པོ་ཅིག་མར་བཅག་ཡ་ཡོད་རེད་བ། ཨ་ནི་འོ་དེ་འདྲས་སོ་སོ་ངོས་ནས་ཡང་ཐབས་ལམ་བྱས་ནས་གཞན་པ་དེ་འདྲས་བཅག་ཡ་རེད་བ། ད་འདི་ངས་སྤྱི་ཡོངས་ཀྱི་སྐད་ཆ་བཤད་ཡོད་རེད། ད་དཔེར་ན་འདི་ཟེར་གྱི་འདུག་ད་ངས་འདིའི་འགྲེལ་བཤད་བརྒྱབ་བཞག་རོགས། ངས་ཀྱི་འདུག་བཟོས་བཞག་རོབ་ཅིག་ག་རེ་བྲིས་ཡོད་ལབ་ན། ད་འདི་ལས་ཀ་མེད་སྐྱོ་ནོན་ཨི་སེན་ཤལ་དེ་ཚོ་རེད། ད་ད་ལྟ་པེ་ཤ་ག་འདྲས་བསགས་དགོས་ལབ་ན། ད་དུས་རྒྱུན་ཇ་དང་ཀོ་ཧྥི་བཏུང་གི་ཡོད་རེད་བ། ང་ཚོ་ཊིམ་ཧོར་ཊོན་ལ་ཡར་འགྲོ། སི་ཊར་བག་ཡིན་ན་སྒོར་མོ་15་སྤྲད་དགོས་ཀྱི་རེད་ཉི་མ་ལ། ཡིན་ན་ང་ཚོ་ད་ཊིམ་ཧོར་ཊོན་རྩིས་རྒྱག་ཤོག་ཉུང་པེ་ཤ་ཉུང་ཤོས་རྩིས་རྒྱག་ཤོག་པེ་ཤ་མ་བསགས་ཡ་དེ་སྒོར་མོ་5་ཉི་མ་གཅིག་གི་ལ་འགྲོ་སོང་བཏང་བས་ན། ཉི་མ་ཇ་གཉིས་བཏང་ན་སྒོར་མོ་2་དང་ཨ་ནི་8་8་བྱས་ན་སྒོར་མོ་5་རེད་བ། ཇ་གཉིས་ཀྱི་རྩིས་རྒྱག་བས་ན་སྒོར་མོ་5་དེ་ཊའིམ་སི་30་ཟླ་བ་གཅིག་ལ། ཨ་ནི་ཟླ་བ་དྲུག་གི་རྩིས་རྒྱག་རེད། ད་ངས་ད་ལྟ་འདི་རྡོག་རྡོག་རྩིས་འདི་ཟླ་བ་དྲུག་གི་རྩིས་རེད། ད་པེ་ཤ་ག་ཚོད་སེབ་བྱེད་འདུག་ལྟ་ཁྱེད་རང་ཚོ། འདི་འདྲའི་ཆུང་ཙག་ཅིག་ལ་པེ་ཤ་ག་ཚོད་སེབ་བྱེད་འདུག་ལྟ། བྱ་ལ་སྒོར་མོ་5་བྱས། ཟླ་བ་6་ལ་སྒོར་མོ་900་སེབ་བྱེད་ཀྱི་འདུག་ཟླ་བ་6་ལ། ད་རྩིས་རྒྱག་པ་སྒོར་མོ་900་བྱས། ཌོ་ལར་900། ད་ལས་ཀ་ང་ཚོ་ལས་ཀ་འགྲོ་དུས་སྐབས་ལ་བེ་བི་སི་ཊིང་སྤྲད་དགོས་རེད། སྒོར་མོ་20་སྤྲད་དགོས་རེད། དཔེར་ན་སྒོར་མོ་40་སྤྲད་དགོས་རེད་ཁ་ཤས་ཀྱིས་རེད། 50་སྤྲད་དགོས་རེད་ཁ་ཤས་ཀྱིས་རེད། བེ་བི་སྤུ་གུ་ལྟ་ཡ་དེ་འདྲ་ཡོད་པ་ཡིན་ན་རེད། ད་མེད་པ་ཡིན་ན་མེད་པ་རེད། ཡོད་པ་དེ་རྩིས་རྒྱག་དགོས་ཀྱི་རེད། ད་ཨ་ནི་བེ་བི་སི་ཊིང་ལ་དཔེར་ན་སྒོར་མོ་20་བཟོས་ཤིག་ད་ཉུང་ཤོས་དེ་སྒོར་མོ་20་ཊའིམ་སི་ཨ་ནི་ཉི་མ་5་རེད་བ། ལས་ཀ་བྱེད་ཀྱི་ཡོད་པ་ཡིན་ན་འདི་བྱས་ཟླ་བ་6་ལ་འདི་བྱེད་དུས་སྒང་ལ་སྒོར་མོ་2400་ཆགས་སོང་བ། ཟླ་བ་6་ལ། འདི་པེ་ཤ་འདི་ཁྱེད་རང་ད་ལྟ་ལས་ཀ་བྱེད་མེད་དུས་སྒང་ལ་འདི་པེ་ཤ་སྤྲད་དགོས་ཀྱི་ཡོད་མ་རེད། འདི་པེ་ཤ་འདི་སྤྲད་ཡོད་པ་གི་ནང་ལ་རྩིས་བྱས་པེ་ཤ་འདི་བསགས། ཨོ་ཀེ། ད་དེ་ནས་ཊོབ་ཨབ་སྒོར་མོ་5་5་ཉི་མ་ལ་བྱས་རོ། ཨ་ནི་ཟླ་བ་6་ལ་སྒོར་མོ་900་ཆགས་ཡོད་དེ་ཡང་འགྱོ་དེ་སྒོར་མོ་5་དེ་ག་རེ་ལབ་ཡོད་ལབ་ན། ད་ང་ཚོ་དུས་རྒྱུན་ཙག་ག་ཙིག་གི་ཉོས་ཆེད་དུ་པེ་ཤ་དཀྲུག་ར་མང་པོ་ལྷག་དེ་འདུག་མོ་ཊ་ནང་བླུག་གི་ཡོད་བ་དེ་འདྲས། ཟླ་བ་གཅིག་ལ་པེ་ཤ་དཔེ་མང་པོ་ཆགས་ཀྱི་འདུག་ད་ཉི་མ་གཅིག་ལ་སྒོར་མོ་5་5་བླུག་ད་ཡ་འདི་ནང་ལ་སེ་བིང་ནང་ལ། འདི་སྒོར་མོ་5་དེ་གཅིག་ཆགས་ཡིན་འདུག་ག་སྒོར་མོ་900་ཆགས་ཡིན་གི་འདུག་ཨ་ནི་མོ་ཊ་གི་ཨིན་ཤུ་རེན་སི་སྒོར་མོ་250་རྩིས་བྱས་ནོར་མལ་རོ། འདི་ཟླ་བ་6་སྤྲད་དགོས་གོ་མ་རོ། ཟླ་བ་6་སྤྲད་མ་དགོས་དུས་ག་ལ་1500་དེ་སེབ་བྱས་སོ། 1500་བྱས། ཨ་ནི་གེ་སི་སྒོར་མོ་50་བྱས་རོ། བདུན་ཕྲག་གཅིག་ལ་སྒོར་མོ་50་བྱས་ན་ཨ་ནི་བདུན་ཕྲག་བཞི་བྱས་ཨ་ནི་ཊའིམ་སིགས། 1200། འདི་སེབ་བྱས། ཨ་ནི་མོལ་ལ་དུས་རྒྱུན་ང་ཚོ་འགྲོ་ན་ད་ཟླ་བ་གཅིག་ལ་སྒོར་མོ་100་100་ད་འགྲོ་སོང་ད་གཏོར་བཞག་ཡོད་རོ། ད་གཏོར་བཞག་ཡོད་རོ། ནོར་མལ་སྐོར་ཡར་མར་འགྲོ་ནི་ཙག་ག་ཙིག་གི་འདི་ཕྱིན་ནི། ཨོ་ཀེ། འོ་དེ་སྒོར་མོ་600་བྱས་རོ། ཨ་ནི་གེ་སི། ཧའི་ཌྲོ་ཨེན་གེ་སི། ད་ང་ཚོ་ད་ལྟ་འདི་དཔེར་ན་ད་ལྟ་འདི་ཆུ་རིན་གློག་རིན་འདི་ཚོ་ཆག་ཡོད་རེད་ལབ་ཡོད་རེད། འདི་ཆག་ཡོད་པ་ཡིན་ན་ཨ་ནི་འདི་ཡང་བདུན་ཕྲག་གཅིག་ལ་ཁ་ས་ཟླ་བ་གཅིག་ལ་སྒོར་མོ་15་ཆག་པ་ཆགས་ཤག་ད་ཟླ་བ་གཅིག་ལ་སྒོར་མོ་15་བྱེད་དུས་ག་ལ་སྒོར་མོ་90་ཆགས་ཀྱི་འདུག་ད་འདི་ཨ་ནི་ཙག་ཙིག་ཙག་ཙིག་གི་འདི་འདྲས་ཡར་མར་བྱས་བྱས་སྒོར་མོ་50་འདི་འདྲས་རྩིས་རྒྱག་པ་ཡིན་ན་1200། ད་50 times 6, ཡ། ཡ་དེ་50 times 6 ཡང་ཧབ་ཏ་གཅིག་ལ་སྒོར་མོ་50་གཅིག་ཟུར་ཙག་ཉར་ཡ་བྱེད་རོགས། དེ་གཅིག་ཨེཌ་ཨབ་བྱེད་ཤེས་རོགས། 1200། ད་ལོ་ཟླ་བ་6་ལ་པེ་ཤ་ག་ཚོད་བསགས་ཐུབ་ཀྱི་འདུག་ལབ་པ་ཡིན་ན་འདི་ག་བསགས་ཐུབ་སྟེ། 8790། འདི་ག་བསགས་ཐུབ་ཀྱི་འདུག་ཁྱེད་རང་གི་པེ་ཤ་ད་འདི་ཟུར་ཙག་ཉར་དགོས་ཀྱི་རེད། ཟུར་བཀག་ཉར་དགོས་ཀྱི་རེད། ད་ཁྱེད་རང་སེ་བིང་ནང་བཞག་ཨོ་ཀེ། ད་འདི་འདི་རེད། ཁྱེད་རང་ཚོ་གི་ད་ལྟ་འདི་གི་ཨེ་སེན་ཤལ་ནོན་ཨེ་སེན་ཤལ་གི་སྐབས་ལ་པེ་ཤ་བསྲི་ཚགས་བྱས་ཏེ་ད་དུང་སོ་སོ་ངོས་ནས་བསྲི་ཚགས་བྱས་མང་པོ་ཡོད་རེད། ཡང་འདི་ནས་ནི་ཡང་འདི་ལ་པེ་ཤ་ཉུང་ང་གི་ཡང་ཡོང་གི་རེད། ཁ་ཤས་འགྲོ་སོང་འདི་ལ་མང་ང་བཏང་གི་རེད། འགྲོ་གི་རེད། ཡང་འདི་ལ་ཉུང་ང་ཡོང་སྲིད་རེད། ཡིན་ནའི་8790་དེ་ངས་ཨེ་ཝ་རེཇ་སྟོན་གི་ཡོད་རེད། ད་8000་བསགས་ཀྱི་ཡོད་རེད། ད་འདི་ལ་ཟླ་བ་6་གི་ནང་ལ། ད་ང་ཚོ་ལས་ཀ་ཡོད་རྒྱུ་དེ་ཚོ་ལ་ངས་འདི་བཟོས་ཤེར་ཏེ། ལས་ཀ་ཡོད་རྒྱུ་དེ་ཚོ་ཨོ་ཀེ། ད་ལས་ཀ་ཡོད་རྒྱུ་དུས་རྒྱུན་དེ་ཚོ་ང་ཚོ་ཇ་བཏུང་གི་ཡོད་རེད། ཇ་ཐེངས་མ་དུས་གཉིས་གསུམ་བཏུང་གི་ཡོད་རེད། ཁ་ཤས་བཞི་བཏུང་གི་ཡོད་རེད། ཡིན་ན་དུས་གཉིས་ལ་སྒོར་མོ་5་བྲིས་ཤིག་ཤོག་ཨ་ནི་ང་ཚོ་ཁ་ཤས་སི་ཊར་བག་འགྲོ་གི་ཡོད་རེད། དེ་ཚོ་ནི་སྒོར་མོ་15་སྣོན་གྱི་རེད་བ། དུས་གཉིས་ལ། ཡིན་ན་སྒོར་མོ་5་བྲིས་ཤིག་ཟེར། བྱེད་དུས་ག་ལས་ཀ་བྱེད་མཁན་དེ་ཚོ་སྒོར་མོ་900་བསགས་སོང་བ། ད་ག་རང་ཇ་དེ་མེད་པ་བཟོས། སོ་སོ་ཇ་ཉོས་བཟོས་ཁྱེར་ནས་འགྲོ་ན་འགྲིག་གི་འདུག་ཡང་ན་ཕ་གི་ཀམ་པ་ནི་སོ་སོ་ཨོ་ཕིས་ནང་བཟོས་ན་འགྲིག་གི་འདུག་ཨ་ནི་ཊོབ་ཨབ་ཉི་མ་རེ་རེ་སྒོར་མོ་55་ཐེ་བ་བླུགས་དེ་སྒང་ལ། གཅིག་བྱས། ཨ་ནི་ང་ཚོ་ཁ་ལག་ཟ་གི་ཡོད་བ། ཟ་ཁང་ལ་མཚམས་མཚམས་ལས་ཀ་འགྲོ་དུས་ཁ་ལག་ཁྱེར་མ་ཁྱེར་བ་བྱས་འགྲོ་ཟ་ཤེས་ཀྱི་ཡོད་རེད། ཡང་ཛ་དྲག་གི་འགྲོ་ཤེས་ཀྱི་ཡོད་རེད། ང་ཚོ་ཁ་ལག་མ་ཟ་ནས་ཡང་ཕ་གི་ཉོས་ནས་ཟ་ཤེས་ཀྱི་ཡོད་རེད། ད་འདི་ངེད་ཀྱི་ང་ཚོ་ཕལ་ཆེར་ད་ལས་བྱེད་ཕལ་ཆེར་འདི་ཚོ་ཁྲེབ་ཏོ་ཆགས་དུས་སྒང་ལ་ཉི་མ་ཕལ་ཆེར་འདྲ་བོ་ཅིག་ཕྱི་ལོགས་ཟ་བསྡད་ཀྱི་ཡོད་རེད། ད་འདི་མ་ཟ་བ་བྱས་ཉི་མ་གཉིས་མ་ཟ་ད་ཟ་ཁང་གི་རེད། དཔེར་ན་སྒོར་མོ་7་དང་ནས་8་8་སྒོར་མོ་15་བྱེད་ཤོག་ད་ཉི་མ་གཉིས་ཧབ་ཏ་གཅིག་ལ་སྒོར་མོ་15་སྤྱིར་བཏང་15་གི་ལྷག་ད་འགྲོ་གི་རེད། ད་འདི་མི་ནི་མམ་ལ་སྐོར་ད་པེ་ཤ་ཟ་ཡག་གི་བྱེད་དུས་སྒང་ལ་ཟླ་བ་6་ལ་སྒོར་མོ་720་བྱས། ཟ་མ་དགོས་རིགས་དེ་ནང་ནས་ཁྱེར་རོ། ཨ་ནི་མོལ་ལ་འགྲོ་ཡ་དེ་ཚོ་སྒོར་མོ་100་100་ཐོ་རེ་དེ་ངས་རོབ་སི་འདི་ཡས་བྱས་བཞག་ཡོད་རོ། འདི་འགྲོ་མ་དགོས་པ་བྱས་སྒོར་མོ་100་སྒོར་མོ་600་སེབ་བྱས། ཨ་ནི་གེ་སི་15 4 times 6 ད་སྒོར་མོ་15། བདུན་ཕྲག་ལ་མ་སེབ་བྱས་ད་པེ་ཤ་ད་ལྟ་པེ་ཤ་ཆག་ཡོད་རོ། གེ་སི་ཕྱེད་ཀ་ལྷག་ཆག་འདུག་ ཨ་ནི་སྒོར་མོ་15བྱེད་ཤོག་ད་ཧབ་ཏ་གཅིག་ལ་སེབ་བྱེད། སྒོར་མོ་15གི་ཚད་ཀྱི་མ་རེད། དངོས་གནས་བྱས་ན་འདི་ལ་མང་ང་སེབ་བྱེད་ཐུབ་རེད། ཨ་ནི་ཟླ་བ་དྲུག་ལ་སྒོར་མོ་360ཆགས་ཀྱི་འདུག་ཨ་ནི་འདི་ག་ལ་གེ་སི་ཧའི་ཌྲོ་དེ་གློག་རིན་ཆུ་རིན་འདི་ཚོ་ལ་ག་ས་ཟླ་བ་གཅིག་ལ་སྒོར་མོ་20ད་སེབ་ཆགས་ཀྱི་ཡོད་རེད། གལ་སྲིད་ཁོང་ཚོ་གི་ད་ལྟ་འདི་ལོ་ཝེ་སི་རེཊ་ག་བཏང་ཡོད་ན་སྒོར་མོ་20བྱེད་དུས་120ཆགས་སོང་ཨ། ཟླ་བ་གཅིག་ལ་བྱེད་དུས་གང་ལ་ཟླ་བ་དྲུག་ལ་3840འདི་ག་སེབ་བྱེད་དུས་ད་འདི་ལོ་གཅིག་སེབ་བྱེད་ད་ག་ཚོད་ཆགས་སོང་། ཨོ་ཁེ། 7680། 8000པེ་ཤ་སེབ་བྱེད་འདུག་ད་འདི་ང་ཚོས་ཀྱི་སོ་སོ་བསམ་བློ་བཏང་སྟངས་དང་ཀུན་སྤྱོད་དེ་ཨོ་ཁེ་ང་བྱེད་ཀྱི་ཡིན་ལབ་ད་སོ་སོ་ཐག་བཅད་བྱས་མི་འདུག་ཐག་ཆོད་པོ་བྱས་སེམས་ནང་ལ་ཀུན་སློང་འདི་འཁྱེར་ན་ག་ཇ་ག་ཅིན་བཏུང་དགོས་ཀྱི་རེད། ང་ཇ་ནང་ནས་ཟོས་ཁ་ལག་ནང་ནས་འཁྱེར་འགྲོ་ན་ད་རིང་ལོ་འདི་ལ་ཨོ་ཏི་བསམ་བློ་བཏང་བས་ན་ང་ཚོ་པེ་ཤ་མ་འོངས་པ་ལ་དགོས་རེད་བསམ་བྱས། ཨ་ནི་ག་དུས་ན་རྐྱེན་ངན་ཅིག་ཡོང་སྲིད་ཀྱི་རེད། ང་ཚོ་ག་རེ་ཡིན་ན་ཡོང་སྲིད་ཀྱི་རེད། འདི་འདྲའི་སྐབས་ལ་པེ་ཤ་འདི་བསྲི་ཚགས་བྱེད་ཐུབ་ཡས་འདི་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ངེད་ཀྱིས། ཨ་ནི་པེ་ཤ་འདི་བསགས་སྟངས་འདི་ད་གནད་འགག་གཉིས་སྒང་ལ་དུམ་བུ་གཉིས་ཆེ་ཆུང་གཉིས་ལ་བཏང་བ་ཡིན་ན་སོ་སོ་ག་རེ་བསམ་བློ་བཏང་དགོས་ཀྱི་རེད་ལབ་ན། གལ་སྲིད་པེ་ཤ་ལས་ཀ་དཔེ་ཤུགས་ཆེན་པོ་མ་བྱེད་མཁན་པེ་ཤ་ཉུང་ཉུང་བསགས་བསྡད་མཁན་ཅིག་ཡིན་ན་ད་འདི་སེ་བིང་འདི་ག་རེ་ལྟ་དགོས་ཀྱི་རེད་ལབ་ན། ད་དཔེར་ན་པི་གི་བེང་འདྲ་བོ་ཉོས་རོ། པེ་ཤ་བསགས་ཡས་ཀྱི་ཡོད་ཇར་དེ་འདྲ་འདྲ་བོ་ཉོས། འདི་ན་རྟག་པར་ཞིག་བསགས་བསྡད་ཡོད་རེད། དཀྲུག་ར་ཚང་མ་བླུག་རྐྱང་བྱེད་བླུག་རྐྱང་བྱེད་བླུག་རྐྱང་བྱེད་དེ་འདྲ་བྱས་ནས་ཡང་ཅིག་དགའ་རོགས་ཆགས་ཡ་དོ། སྔོན་མ་ངས་ཅིག་མཐོང་སོང་། ཡུ་རོབ་ནང་སྤུ་གུ་གཅིག་གིས་པེ་ཤ་ཆུང་ཆུང་ནས་དཀྲུག་ར་རྐྱང་རྐྱང་བསགས་ནས་སྒོར་མོ་ཌོ་ལར་ཀུན་མར་འདི་ག་ས་ཡུ་རོབ་མར་ད་འདི་དབྱིན་ཇི་གཅིག་ཨ་རི་དབྱིན་ཇི་སྤུ་གུ་གཅིག་གིས་ཨ་ནི་ག་རེ་ཀེན་སར་སོ་སའི་ཊི་གཅིག་ལ་སྤྲད་ཡ་རེད་ཤག་ཁོས་གཅིག་མར་བཏོན་ཡོང་དུས་སྒང་ལ་སྒོར་མོ་ཌོ་ལར་600་700དེ་ཆགས་འདུག་ཤག་འོ་དེ་འདྲའི་འདྲ་བོ་ཆགས་ཀྱི་འདུག་དཀྲུག་ར་གི་ད་དེ་འདྲའི་ཆགས་འགྲོ་གི་ཡོད་རེད་ད། ད་ང་ཚོ་ཇུ་ཨིཤ་གི་བསམ་བློ་བཏང་སྟངས་བཏང་དགོས་ཀྱི་རེད་ཞུ་ཡ། བོད་པ་དེ་ཚོ་ད་ཡིན་ན་བོད་པ་དེ་ཚོ་ལས་སླ་བོ་ད་ཡོད་མ་རེད། ད་ང་ཚོ་དབྱིན་ཇི་འདྲ་བོ་ད་ཡོད་མ་རེད། ང་ཚོ་བོད་པ་དེ་ཚོ་ཉན་པ་ཡོད་རེད། ཨ་ནི་ཨ་ཊ་བོ་རེ་དང་འབྲས་བོ་རེ་བཀྱག་ནས་ཉོ་གི་རེད་ད་སུ་ཡིན་ན། དབྱིན་ཇི་ཡིན་ན་ད་ཉོ་གི་མ་རེད་དེ་འདྲ། ད་ད་ལྟ་གཞི་ནས་དམིགས་བསལ་ཁོང་ཚོ་ཁ་ལག་བཟོས་ཤིང་བཟོས་ཡ་ད་དེ་ཚོ་བྱེད་ཀྱི་ཡོད་རེད་མ་གཏོགས་ཕྱིས་གཞན་པ་ཁོང་ཚོ་ད་ལྟ་བར་དུ་བྱེད་ཀྱི་ཡོད་མ་རེད། འོ་འདི་རེད། རྣམ་པ་ཚོ་ཨ་ནི་གཞན་པ་དྲི་བ་འདི་འདྲ་འདུག་ད་དེ་ཡང་འཆུག་ཡོད་ན་གང་ཞིག་ངས་ཀྱི་དེ་བཤད་བསྡད་འདུག་གང་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡང་དྲི་བ་གལ་ཆེན་པོ་འདི་འདྲ་ཡོད་ན། དེ་ནི་ཞུས་ཆོག་པ་བྱེད་རོགས་མཉམ་པོ་གཞན་པ་འདི་མེད་ན་ང་ད་དགོངས་པ་ཞུ་གི་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཚང་མ་མིང་འབོད་ཐུབ་ས་མ་རེད། དྲི་བ་ཡོད་ན་ལྟ་གི་ཡོད། ཨོ་དགོངས་དག་དྲི་བ་ཡོད་ས་མ་རེད། དྲི་བ་ཡོད་ས་མ་རེད། ཚང་མ་ལྟ་བསྡད་མཁན་རེད་ཤག་དྲི་བ་མི་འདུག་ལ། བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། ཚར་བཀྲ་ཤིས་བདེ་ལེགས། ཨ་ནི་རྣམ་པ་ཚོ་དྲི་བ་ཡོད་ན་སྐུ་མཁྱེན་བཏང་རོགས་བྱེད། ཨ་ནི་ངས་ཀྱི་ང་རང་ཧ་གོ་བ་ཡོད་ན་ངས་ཀྱི་ཨ་ནི་རྣམ་པ་ཚོ་ལ་ཞུས་ཆོག་ཨ་ནི་པེ་ཤ་ག་འདྲས་སེབ་བྱེད་དགོས་ཡོད་མེད་དང་ཨ་ནི་ཡང་འདི་འདྲས་ད་ལྟ་འདི་འདྲ་བོ་རེད། ད་འདི་ཨིན་ཤུ་རན་སི་དེ་འདྲས་ཡིན་ན་རེད། ད་ལྟ་ཨིན་ཤུ་རན་སི་དེ་བོད་པ་དེ་ཚོ་སྐུ་མཁྱེན་ད་ཁྱེད་ཚོ་ཨིན་ཤུ་རན་སི་དེ་ཤོབ་ཨ་རའུན་ཌི་བྱེད་དགོས་རེད། ག་དུས་ཡིན་ན་ཨིན་ཤུ་རན་སི་དེ་ལོ་རེ་རེ་ལ་ག་བ་ག་ས་ལྟ་དགོས་རེད། ཉི་མ་རྟག་པར་ད་ག་རང་སྤྲད་བསྡད་ཡོད་མ་རེད། ཨིན་ཤུ་རན་སི་གི་འགྲོ་སྟངས་དེ་དཔེ་མ་སྲིད་ཀྱི་ཊི་རི་ཀི་ཡོད་རེད། ད་ག་ལབ་དགོས་རེད། ད་ཁོང་ཚོ་ཨིན་ཤུ་རན་སི་དེ་ད་འཛམ་བུ་གླིང་ནང་ཀོ་རབ་ཤན་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། པེ་ཤ་ཡོང་ཁུངས་ཆེ་ཤོས་ཅིག་ཁོང་ཚོ་ལ་ཚོང་ཁང་ནས་ཚོང་པ་ལ་ཨིན་ཤུ་རན་སི་དེ་ལོ་རྟག་པར་ཞིག་ཤོབ་བྱེད་ལབ་ཡིན། ལོ་རྟག་པར་གཅིག་ལ་བསྡད་ཡོད་མ་རེད། གཅིག་ལ་བསྡད་ནས་ཡག་ག་ཆགས་ཡ་དང་པེ་ཤ་ཆགས་ཡ་དེ་འདྲ་གལ་སྐུ་ཅིག་མི་འདུག་ང་སི་ཊར་ལྔ་དྲུག་བར་དུ་ཆགས་སོང་། གལ་སྐུ་ཆགས་ཡ་མི་འདུག་ད་དེ་ནས་ད་ལོ་རྟག་པར་ཤོབ་བྱེད་ཀྱི་ཡོད། ངས་ཨ་ནི་ཁྱད་པར་དཔེ་འགྲོ་གི་འདུག་འོ་འདི་གཅིག་རེད། ཨོ་ཁེ། ཨོ་ད་ངས་ཨིན་ཤུ་རན་སི་གི་འདྲ་བའི་སྐད་ཆ་གཅིག་བཤད་པ་ཡིན་ན་ད་ལྟ་ད་ཞོར་དུ་ངས་ད་དྲི་བ་མ་སླེབས་ན་གལ་མི་འདུག་ཨ་ནི་ངས་འོ་འདི་གཅིག་བཤད་ཨ་ནི་དགོངས་པ་ཞུ་གི་ཡིན། ཨ་ནི་ཨིན་ཤུ་རན་སི་ལ་གལ་སྲིད་ཁྱེད་ཚོ་ཨིན་ཤུ་རན་སི་སྐབས་ལ་གདོང་ཁ་འདི་འདྲ་ཐེབས་དཀའ་ངལ་འདི་འདྲ་ཆགས་སོང་ན་སོ་སོ་གི་ནོར་འཁྲུལ་མེད་པ་ཡིན་ན་ག་དུས་ཡིན་ན་གང་ཐུབ་ཐུབ་ཁྱེད་རང་ཚོ་ཀམ་པེན་སེ་ཊི་མ་བྱེད་མ་གཏོགས། གཅིག་གིས་གཅིག་ལ་སྐད་ཆ་བཤད་ནས་མ་བཞག་མ་གཏོགས་དེ་འདྲའི་དཀའ་ངལ་འཕྲད་རྒྱུ་དཔེ་མང་པོ་ཡོད་རེད་ད། ག་རེ་ཞུ་དགོས་ཟེར་ལབ་ན་དཀའ་ངལ་ག་འདྲས་འཕྲད་ཀྱི་རེད་ཟེར་ལབ་ན། ཁ་ཤས་ཀྱིས་པེ་ཤག་སྤྲད་དགོས་ལབ། ཡ་ཡ་ལབ། ཨ་ནི་ཁ་ཤས་ཀྱིས་ཁ་ཤས་བྲོས་འགྲོ་གི་འདུག་ཨ། གཅིག་བྱས། བྲོས་ཚར་ན་ཁོ་བྱེད་ཡ་ཅིག་མི་འདུག་ག་ལབ་ཡ་ཁོ་རང་མི་འདུག་ཨ་ནི་ག་རེ་ཟ། བྲོས་འགྲོ་ན་ལབ་ཡ་མི་འདུག་གཅིག་བྱས། ཨ་ནི་སུས་ཀྱིས་སྔོན་ལ་ཕོན་བཏང་ན་འདི་ནོར་ག་ས་མ་བཏང་མཁན་བྱོས་ར་འདི་ནོར་འཁྲུལ་གཅིག་ཆགས་ཀྱི་འདུག་གཅིག་ཁ་ཤས་ཀྱིས་པེ་ཤག་འཁྱེར་ཤོག་ལབ་སྐད་ཆ་བཤད་ནས་ར་ཨོ་ཁེ་ང་བེང་ལ་འགྲོ་གི་ཡིན་ཟེར་ལབ། བེང་ལ་འགྲོ་གི་ཡིན་ལབ་དུས་སྒང་ལ། ག་རེ་བྱེད་ཀྱི་འདུག་ལབ་ན་ཁོང་ཚོ་གིས་བེང་འགྲོ་ཤུགས་བར་དུ་ཕོན་བཏང་པུ་ལིས་ལ་ཕོན་བཏང་བྱས་ང་མི་འདི་གིས་ང་ལ་མགོ་སྐོར་བཏང་གི་འདུག་པེ་ཤག་འདི་བྱེད་ཡ་འདུག་ལབ། ཨ་ནི་དེ་འདྲ་བྱེད་དུས་ང་ལ་རྒྱབ་སོང་ལབ། ཕར་ཨུལ་ཊ་ལ་འདི་བྱས་ནས། ལྡོག་ཕྱོགས་བྱས་བྱས་ང་ལ་རྒྱབ་སོང་ལབ། དེ་འདྲ་བྱས་བྱས་དཀའ་ངལ་འཕྲད་རྒྱུ་མང་པོ་འདུག་ར། བྱེད་དུས་སྒང་ལ། འདི་དཔེ་ཉེན་ཁ་ཆེ་བོ་འདུག་འདི་ཀོ་རབ་ཤན་ཆགས་འདི་ཆགས་འགྲོ་གི་ར། གང་ལྟར་ཌི་ཕྲོ་ཌི་ཕྲོ་ཌི་ར། ད་འདི་ཕྲོ་ཌི་ར། ད་འདི་དཔེ་ཁོ་རང་ཁྲིམས་འགལ་ཆགས་འགྲོ་གི་འདུག་ཨ་ནི་འདི་ཁ་ས་ཉེས་ཆད་འདི་སོ་སོ་ལ་ཕོག་གི་རེད་མ་གཏོགས། ཨ་ནི་ཨོ་དགོངས་དག་ཁྱོད་ཀྱི་བྱེད་སྤྱོད་འདི་ང་ནོར་ཁྱོད་དགོངས་ཁྱོད་ད་ཐེངས་མ་དང་པོ་ཡིན་ནོར་བཤད་ལ་དེ་འདྲས་ལབ་ཡ་མི་འདུག་དགོངས་དག་མི་འདུག་ཨ། འདི་ལ་བྱེད་དུས་སྒང་ལ་ག་དུས་ཡིན་ན་ཨིན་ཤུ་རན་སི་ཨིན་ཤུ་རན་སི་འདི་ལེན་ཡ། ཁོས་ཀྱི་ཨིན་ཤུ་རན་སི་ལེན། སོ་སོའི་ཨིན་ཤུ་རན་སི་ཕར་སྤྲད། ལམ་སང་ཕོན་བཏང་། ཀོ་ལི་ཤན་ཁ་ས་འདི་ཕོན་བཏང་རོགས། ཨེག་སི་ཌེན་ཊི་རི་པོར་ཊི་འདི་བྱས་ཚར་ན་འགྲིག་གོ། ད་ཁྱོད་རང་སེམས་ཁྲལ་ཅི་ཡོད་མ་རེད། ཨ་ནི་གཉིས་ཀ་ཁྱེད་རང་ཁོས་ཀྱི་ཨིན་ཤུ་རན་སི་ནམ་བར་དང་འདི་ནི་ཡོད་རོགས། དེ་ནི་ཨིན་ཤུ་རན་སི་ཀོ་ལི་ཤན་སེན་ཊར་ལ་ཕྱིན་བྱས། ཨ་ནི་རི་པོར་ཊི་འདི་ཡར་ལེན། ཨ་ནི་ཁྱེད་རང་སེམས་ཁྲལ་ཅི་ཡོད་མ་རེད། ད་ཁོ་ཚོ་གི་འདི་སི་ཊི་ཀར་འདི་སྤྲད། སི་ཊི་ཀར་འདི་སྦྱར། ཌེན་ཊི་རི་པོར་ཊི་ལབ་ནས་པོ་ལིས་རི་པོར་ཊི་ལབ་ནས་ཀེ་སི་སླེབས་ཚར་ཡིན་ན། ཨ་ནི་ཁྱོད་རང་ཨིན་ཤུ་རན་སི་ཁོ་རང་ཚོ་སྐད་ཆ་བཤད་འགྲོ་གི་རེད། ད་ཁྱོད་རང་སྐད་ཆ་བཤད་དགོས་ཡ་ཁེ་ཁུ་ཅི་ཡོད་མ་རེད། ད་ངས་ནི་རི་པོར་ཊི་ནང་ཡོད་རེད། འོ་དེ་འདྲ་རེད། འདི་དཔེ་གལ་ཆེན་པོ། ང་ཚོ་བོད་པ་མང་པོ་ཅིག་སྣ་བུག་མང་པོ་བརྡབས་ཚར་རེད། དེ་འདྲ་ད་དུང་བརྡབས་བསྡད་ཡོད་རེད། གཅིག་གིས་གཅིག་དེ་འདྲ་ཧ་མ་གོ་ནས། འོ་འདི་གལ་ཆེན་པོ་ཞིག་མཐོང་གི་འདུག་ཨ་ནི་གཞན་པ་དྲི་བ་འདུག་ཨོ་ཁེ། ཀར་ཨིན་ཤུ་རན་སི་ལབ་རོགས་བྱེད་ད་ས་ཡང་སྐྱོ། ཀར་ཨིན་ཤུ་རན་སི་ག་རེ་ལབ་དགོས་རེད། ད་ཀར་ཨིན་ཤུ་རན་སི་དེ་ཨིན་ཤུ་རན་སི་ལ་ད་སོ་སོ་འགྲོ་སྟངས་མང་པོ་ཡོད་རེད། ཀར་ཨིན་ཤུ་རན་སི་གཅིག་དེ་ནི་འདི་ག་རེ་ཟ། ལས་ཀ་ལ་བི་ཛི་ནེ་སི་བྱས། ཁོང་ཚོ་ཀེ་ཊ་གོ་རི་གཉིས་གསུམ་བཞག་རེད། བི་ཛི་ནེ་སི། ཨ་ནི་ཀོ་མར་ཤལ། ཨ་ནི་གཅིག་འདི་འདི་རེད། ག་རེ་ཟ། ག་རེ་ཟ། ཐར་ཌི་པར་ཊི། ད་ལས་ཀ་ཡར་མར་འགྲོ་གི་ཡོད་པ་ཡིན་ན། ད་ལས་ཀ་འགྲོ་གི་ཡོད། ཀི་ལོ་མི་ཊར་འདི་འདྲ་འདི་འདྲ་རེད་ལབ་ཡ་འདི་རེད། གཅིག་འདི་ལ་ཨིན་ཤུ་རན་སི་པེ་ཤག་ཅིག་ལོགས་ཀ་ཡོད་རེད། ཀོ་མར་ཤལ་ཀོ་མར་ཤལ་ཡང་ལོགས་ཀ་རེད། ཁོ་ལའི་སེན་སི་པི་ལེ་ཊི་ལ་དཔག་པའི་ཁོ་རང་ཁོ་རང་ལོགས་ཀ་རེད། ཨ་ནི་ཐར་ཌི་པར་ཊི་འདི་ག་རེ་ལབ་དགོས་རེད་ལབ་ན། ང་ཨིན་ཤུ་རན་སི་གཞུང་དང་ཁྲིམས་དང་མཐུན་པའི་ཨིན་ཤུ་རན་སི་སྤྲད་ཀྱི་ཡིན། ང་རང་སྒེར་ལ་དགོས་ཡ་མེད་ལབ་པ་ཡིན་ན། ཨིན་ཤུ་རན་སི་དུས་རྒྱུན་ཁྱེད་རང་སྒོར་མོ་300སྤྲད་ཀྱི་ཡོད་ན་150། 120་འདི་འདྲ་ཆགས་རེད། ཕྱེད་ཀ། འོ་དེ་ད་མི་མང་པོ་ཅིག་འདི་ལ་ག་རེ་དགོས་ག་རག་གོ་ལབ་པ་ཡིན་ན། ད་ལྟ་ཝན་ཝེ་ཨིན་ཤུ་རན་སི་ལབ་ཡོད་རེད། འདི་ལ་ཨིན་ཤུ་རན་སི་ཝན་ཝེ་འདི་བོད་པ་མང་པོ་ཅིག་ག་རེ་བྱེད་ཀྱི་ཡོད་ལབ་ན། དགོས་ག་རག་རྒྱུ་མང་པོ་ཡོད་རེད། ཡང་འདི་འདྲས་ཝན་ཝེ་ཨིན་ཤུ་རན་སི་འདི་ལེན་བྱས། ཨ་ནི་ཨེག་སི་ཌེན་ཊི་བརྒྱབ་པ་ཡིན་ན། མི་གཞན་པ་ཅིག་མཉམ་པོ་བརྒྱབ་པ་ཡིན་ན། ཁྱེད་རང་གི་ག་རེ་ཆགས་ཀྱི་རེད་ལབ་པ་ཡིན་ན། ཁྱེད་རང་གི་ནོར་འཁྲུལ་ཆགས་སོང་ན། ད་ཁྱོད་རང་གི་པེ་ཤག་ད་སོ་སོ་གི་འགྲོ་སོང་སོ་སོ་བཏང་དགོས་ཀྱི་ཡོད་རེད། འདི་ཁྱོད་རང་གི་ཐར་ཌི་པར་ཊི་ཆགས་ཚར་བ། ཕར་ཕྱོགས་རྒྱབ་སྐྱོར་བྱོས་ར། འདི་ཨིན་ཤུ་རན་སི་ཕར་ཕྱོགས་ཁྱོད་རང་གི་ཨིན་ཤུ་རན་སི་ནས་སྤྲད་ཀྱི་ཡོད་རེད། དེ་ཡིན་ནའི་ཁྱོད་རང་ལ་ད་པེ་ཤག་ཕར་རེ་མཉམ་པོ་ཕར་གྱི་བི་རེད། ཁྱོད་རང་རེ་ཀོཌ་བི་འདི་རེད། འོ་འདི་གཅིག་ཆགས་པ་རེད། གཉིས་གྱོང་གཉིས་རག་གི་ཡོད་རེད། འོ་འདི་གཅིག་རེད། ཨ་ནི་ཨིན་ཤུ་རན་སི་ག་རེ་ཟ། འདི་བྱེད་ཡ་ཡོད་མ་རེད། གལ་ཆེ་ཤོས་གཅིག་ཝན་ཝེ་ཨིན་ཤུ་རན་སི་ག་རེ་ཟ། ཨིན་ཤུ་རན་སི་ཁ་ཤས་ཡང་འདི་ཡོད་རེད། པི་ལེ་ཞར་ལབ་ཡ་འདི། ད་ལྟ་པི་ལེ་ཞར་ལབ་ན་ག་ལབ་ཡོད་ལབ་ན། ང་ལས་ཀ་ལ་འཁྱེར་གྱི་མེད། གུང་སེང་གཟའ་སྤེན་པ་ཉི་མ་ཆུ་ཊི་དང་དེ་འདྲ་ལ་ང་ཡར་མར་འཆམ་འཆམ་འགྲོ་ཡ་དང་། ནང་མི་ཡར་མར་ཁྲིད་ཡ་དང་། དེ་འདྲའི་སྐབས་ལ་མ་གཏོགས་བེད་སྤྱོད་བཏང་གི་མེད་ལབ་ཡ་འདི་ལ་དཔེ་ཁེ་བོ་ཡོད་རེད། ཨིན་ཤུ་རན་སི། ད་བོད་པ་མང་པོ་ཅིག་གིས་པི་ལེ་ཞར་ལེན། ཧ་ནི་གོ་གི་མ་རེད། ཨེག་སི་ཌེན་ཊི་བརྒྱབ་སོང་ན་ང་དེ་ལ་ཕྱིན་ཡིན་ལབ་ལབ་ཀྱི་རེད། དེ་དཔེ་ལྐུགས་པ་རེད། ད་དེ་བྱེད་ཡ་ཡོད་མ་རེད། དེ་འདྲ་དཔེ་མ་སྲིད་སྣ་ཁུག་གང་རག་གི་རེད། སྡུག་ཅག་གང་ཡིན་ཟེར་ན། གལ་སྲིད་ལས་ཀ་ འགྲོ་ནས་རོ། ཁྱེད་རང་པླེ་ཞར་ལ་བེད་སྤྱོད་བཏང་གི་ཡོད་ལབ་པ་ཡིན་ན་པེ་ཤག་འདི་པླེ་ཞར་ཁ་སྤྲད་བྱས་ལས་ཀ་ལ་བེད་སྤྱོད་བཏང་གི་ཡོད་ན་མོ་ཊ་འགྲོ་གི་ཡོད་ན་ཨེག་སི་ཌེན་ཊི་བརྒྱབ་ན་མགོ་ལ་རྨ་ཆད་བཟོ་གི་རེད། ད་དེ་ལ་རྙོག་དྲ་དཔེ་ཆེན་པོ་ཆགས་ཀྱི་རེད། ཁྱེད་རང་ཨིན་ཤུ་རན་སི་གི་ཁྲིམས་ཀྱི་ཡི་གེ་ཞིག་འདུག་བ། ཕའིན་པི་རིན་ཊི་དེ་ཡིན་གཅིག་མིན་གཅིག་ཀློག་དགོས་རེད། ད་ཨིན་ཤུ་རན་སི་གི་ཀམ་པ་ནི་གི་ཤོག་གུ་སྤྲད་རྒྱུ་དེ་ང་ཚོ་སའིན་རྒྱག་བཞག་རྒྱུ་དེ་ལ་དོན་ཚན་ཚང་མ་ཀློག་ད་རོགས། ཁྲིམས་ཀྱི་ལས་ཀ་དཔེ་མ་སྲིད་ཀྱི་གལ་ཞེད་སྣང་ཚ་བོ་ཡོད་རེད། ད་ཁྱེད་རང་ཚོ་འདི་སྣང་མེད་བཏང་ཡ་ཡོད་མ་རེད། ད་སོ་སོ་མགོ་ཁ་རག་ཐུག་གང་ལ་མ་གཏོགས་ཧ་གོ་མ་རེད་དེ། ཨ་ནི་ཁྲིམས་དེ་ཚོ་ལ་ཅིག་ག་ལ་ང་ཚོ་ཐར་གི་རེད། འདི་ད་འགྲིག་འགྲོ་གི་རེད་བསམ་ཡ་དེ་ཁྲིམས་འདི་མ་བྱེད་ལབ་ཡ་དེ་བྱེད་ཡ་ཡོད་མ་རེད། འདི་ལུང་པ་དེ་ལ། དཔེ་མ་སྲིད་གལ་ཆེན་པོ་རེད། ད་འདི་བསམ་བློ་ལ་བཞག་དགོས་རེད། མ་བྱེད་ལབ་ཡ་དེ་བྱེད་ཡ་ཡོད་མ་རེད་ད། འོ་དེ་འདྲས་ཞུ་དགོས་བསམ་སོང་། ཁྱོད་ཚོ་ཨིན་ཤུ་རན་སི་སྐོར་ལ་འོ་དེ་ཡིན་ད། གཞན་པ་དྲི་བ་འདུག་བས། ད་དེ་ལ་དྲི་བ། ལགས་སོ། ད་དེ་འདྲའི་འདྲ་བོ་ཅིག་ཡིན། ཨ་ནི་རྣམ་པ་ཚོ་ད་ད་རིང་ནས་ནི་ཅེས་ཅིག་ཁྱེད་རང་ཚོ་དེ་འདྲའི་འདྲ་བོ་ཅིག་ད་རག་ཡོད་ཀྱི་རེད། ད་ཅིག་ང་རང་གི་ཨའི་ཌི་ཡ་གང་ཐུབ་ཐུབ་ཅིག་དེ་འདྲ་ཞུས་ཡིན། རྣམ་པ་ཚོ་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། བཱའི་བཱའི། གཞུག་མ་ཡང་རྒྱུ་ཡང་དུས་ཚོད་རག་སོང་ན་བཅར་ཆོག་ཅིག་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། བཱའི་བཱའི།